རྣམ་པ་ཚང་མ་སྐུ་ཁམས་བཟང་། ད་རིང་རྣམ་པ་ཚོ་གི་མདུན་དུ་བཅར་ག་རེ་ཞུ་འདོད་བྱུང་སོང་ཟེར། རྣམ་པ་ཚོ་གི་དོ་སྣང་ཆེ་ཤོས། ཚོར་བ་ཆེ་ཤོས་ཡོད་ས་ཅིག་བཤད་བཞག་ན་བསམ་གྱི་འདུག་ད་ལྟའི་ཆ་ནས་བཙན་བྱོལ་བོད་མི་དེ་ཚོ་ནང་དོ་སྣང་ཆེ་ཤོས་དང་ཚོར་བ་ཆེ་ཤོས་དེ་ག་རེ་ཡིན་ས་རེད་ཟེར་ཡིན་ན། ཁ་སང་གནས་ཆུང་གི་ནང་དོན་ཡིན་ཟེར་ཤོག་གུ་གཉིས་དྲ་རྒྱ་གི་ཐོག་འགྲོ་འདུག་ཅིག་ཡོད་རེད། ཨོ་ད་དེ་ཡིན་ཚོད་འདུག་བསམ་གྱི་འདུག་དེ་འདྲ་སོང་ཙང་དེ་དང་འབྲེལ་གྱི་བསམ་ཚུལ་ཁ་ཤས་བཤད་ན་བསམ་གྱི་འདུག་སྤྱིར་བཏང་རྩ་ཡིག་ཆ་ནས་ངས་བཤད་ད་ག་རེ་བཤད་འདོད་ཡོད་རེད་ཟེར་ཡིན་ན། རྣམ་པ་ཚོ་ནང་ཨ་ནི་འདི་སྤྱི་འཐུས་འདི་དང་འདི་བླུག་དགོས། འདི་དང་འདི་བླུག་དགོས། ད་དེ་འདྲའི་གི་ཅིག་ཁྱད་ཆོས་ན་ཚེ་དེ་ཚོ་རྣམ་པ་ཚོ་ནང་ངོ་སྤྲོད་བྱེད་ཡ། ཨ་ནི་སྲིད་སྐྱོང་གི་ཡོད་མེད་དེ་ཚོ་ངོ་སྤྲོད་བྱེད་ཡ་དེ་ད་ཤུགས་ན་འཇོག་གི་ཡོད་རེད། ད་བཤད་དགོས་ན་དེ་ཡིན་པའི་ཁུལ་ཡིན། དེ་ན་ཡིན་ནའང་། ད་ག་རེ་ཟེར་ན་དེ་ནང་ད་ལྟ་བཤད་ཡ་ཡིན་ན་རྣམ་པ་ཚོ་གི་དོ་སྣང་དང་འདུག་སེ་གཟིགས་རོགས་བྱེད་ས་མ་རེད་བསམ་གྱི་འདུག་ད་ལྟ་ག་རེ་རེད་ཟེར་ཡིན་ན་ད། གནས་ཆུང་གི་ནང་དོན་ཡིན་ཟེར་གྱི་ཤོག་གུ་གཉིས་དེའི་ཐོག་ནས་ད་རྣམ་པ་ཚོ་ནང་ཅིག་ཞུ་བྱས་ན་བསམ། ད་དེའི་ཐོག་ནས། ད་དེ་ཤོག་གུ་གཉིས་དེ་མར་ཐོན་ནས་དང་པོ། དེ་དང་འབྲེལ་གྱི། ཨ་ནི། སྤྱི་ཚོགས་ཀྱི་གཡོ་སྒྱུ་ག་འདྲས་ཅིག་འགྲོ་གི་ཡོད་ཨ། དེ་ཚོ་ལ་ཁུངས་ལུང་ག་ཚོད་ཡོད་ཨ། དེ་མེད་པའི་ཐོག་ནས་ཁྲིམས་ཐོག་ནས་དེ་སྐད་བྲིས་ཏེ་གནས་ཚུལ་ག་འདྲས་ཅིག་ཆགས་ཀྱི་ཡོད་ཨ། སྡེ་ཚན་གསུམ་གྱི་ཐོག་ནས་རྣམ་པ་ཚོར་བཤད་དགོས་བསམ་འདུག་ད་ད་ལྟ་དེ་སྤྱི་ཚོགས་ནང་ལོགས་ནང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ག་རེ་བྱས་ཟེར་ན། དེའི་ཐོག་ནང་ད་ལྟ་ནང་དོན་ཡིན་ཟེར་དེའི་ཐོག་ནང་དུམ་བུ་གཉིས་འདྲ་བོ་ཅིག་འདུག་ཅེས་འགྲེལ་བཤད་རྒྱག་འདུག་འདུག་ད་ག་རེ་ཟེར་ན། དར་ནག་རུ་ཁག་གིས་ད་འགྲེལ་བཤད་ཅིག་རྒྱག་འདུག་ཡོད། ད་དར་ནག་རུ་ཁག་གིས་འགྲེལ་བཤད་ཅིག་རྒྱག་ཡ་དེ་ག་རེ་ཟེར་ན། ད་ཁོ་ཚོས་ད་དེ་རྩ་བ་ཆེན་པོ་ཡིན་པ། རིན་ཐང་ཆེན་པོ་ཡིན་པ། ད་དེ་གི་ནང་ལོགས་ནས་ག་རེ་བྱས་ཡོད་ཟེར་ན། ད་ལྟ་དེ་བཏང་སྙོམས་སུ་བཞག་ཡ་མེད་པ། ད་དེའི་ཐོག་ནང་ལོགས་ནས་ཅིག་ད་གདན་སའི་ཁག་གི་ཨ་ནི་ཅིག་མཁན་པོ་ལས་ཟུར་ནས་བཟུང་སྟེ་ཚང་མ་གི་དེའི་ཐོག་ནང་ལོགས་ནས་དེ་ཉིད་དོ་སྣང་ཆེན་པོ་སྤྲད་དགོས་པ། དེའི་ཐོག་ནས་དབྱིན་ཇི་གི་ཐོག་ནས་ཡིན་ན་ཨེ་ཤེན་ནས་དགོས་ཀྱི་ཡོད་པ། ད་དེ་སྤྱི་ཚོགས་ཟིང་ཞེ་པོ་ཅིག་རྒྱུ་ད་བཤད་ཡོད་ད། ད་བཤད་སྟངས་དེ་ད་དྲ་རྒྱ་གི་ཐོག་ནས་ཕར་ཅིག་ལྟ་རེ་ག་འདྲ་ཅིག་འགྲོ་འདུག་ཡོད་རེད་ཟེར་ཡིན་ན། ཨ་ནི་དངོས་གནས་དྲང་གནས་ཅིག་ད་དྲ་རྒྱ་གི་ཐོག་ནས་མར་ཐོན་ནས་དངོས་སུ་བཤད་འདི་ངས་གི་དེ། ཤར་ཕྱོགས་ཁུག་རྟ་དེ་ཚོ་བཤད་འདུག་ཤར་ཕྱོགས་ཁུག་རྟ་ཟེར་རྣམ་པ་ཚོ་གིས་ད་ངོ་ཤེས་གི་ར། ད་སྔ་མ་ཁོ་ག་རེ་བྱས་རེད་ཟེར་ཡིན་ན། 2008་གཡས་གཡོན་མ་རེད། དུས་ཚོད་གཡས་གཡོན་ནས་ཁོ་ག་རེ་བྱས་རེད་ཟེར་ཡིན། རྒྱ་མི་གི་དར་ཆ་དེ་ཁོ་ནས་རྒྱ་གར་གི་རྒྱལ་ས་ལྡི་ལི། ཨིན་ཌི་ཡ་གེ་ཊི་དང་དུས་ཚོད་སྤྲད་དུས་ནང་ལོགས་ནས་ཁོས་རྒྱ་མི་གི་དར་ཆ་ལག་པ་ལ་ཁུར་ནས་ཁོ་རྒྱུགས་ར་འདུག་སེ་བྱས་རྒྱུགས་ནས། ད་དེ་དུས་མི་ཚང་མ་གི་དྲན་པ་ནས་ད་ག་རེ་བྱས་རེད་ཟེར། ད་བཙན་བྱོལ་བོད་མི་གཅིག་གི་ངོས་ནས་དྲན་ན་རྒྱ་མིའི་དར་ཆ་ཁུར་ནས་འདི་འདྲས་རྒྱུགས་ནས་ཟེར། ད་དེ་འདྲས་ཀྱི་རྒྱུགས་མི་ཁོ་ནང་གི་གདེང་ཚོད་ཅིག་ཡོད་འདུག་དེ་འདྲས་ཀྱི་རྒྱུགས་ཀྱི་ཉེ་གནས་ལ་བརྟེན་ནས་རྗེས་སུ་ཁོ་ག་རེ་ཆགས་རེད་ཟེར་ཡིན་ན་སྤྱི་འཐུས་ཆགས་རེད། མི་དེ་འདྲས་ཁུར་མཁན་ཡོད་དེ་དེ་འདྲ་རྒྱབ་སྐྱོར་བྱེད་མཁན་འདུག་ཨ། འདུག་ཅེས་སྤྱི་འཐུས་ཆགས། ད་སྤྱི་འཐུས་ནང་ལོགས་སྡོད་རྗེས་སུ་ནང་ལོགས་ད་ག་རེ་བྱས་རེད་ཟེར་ཡིན་ན། ད་ཁོ་2021་ནང་ལོགས་ནང་ཁོ་སྐུ་ངོ་འབྲོང་ཆུང་དངོས་གྲུབ་ནང་རྒྱབ་སྐྱོར་བ་ཡིན་པའི་སྐད་ཆ་ནང་བཅས་ཁོས་སྐད་ཆ་ཁ་ཤས་ཅིག་བཤད་ད། དེ་བཤད་ནས་ཁོ་ག་རེ་ཟེར་ན་ཡི་གེ་དེ་ནང་ལོགས་རྐུབ་བཀྱག་ནང་ཟ་རེད། སྤྱི་འཐུས་རྐུབ་བཀྱག་ནང་ལོགས་ཁོ་ཟ་རེད། ད་ད་ལྟ་ཁོ་དྲ་རྒྱ་གི་ཐོག་ནས་ཡོང་ནས་ད་དེ་ཅིག་ཞེ་པོ་ཡིན་ད་རོགས་གི་འདུག་ཟེར་ནས་སྤྱི་ཚོགས་ནང་ཟིང་རྒྱག་གི་འདུག་གཅིག་བྱས། དེ་ནས་གཉིས་པ་ཅིག་ག་རེ་རེད་ཟེར་ཡིན་ན། ད་དེ་དེ་ཡིན་དུ་རེད། དེ་འདྲ་གི་ད་དྲ་རྒྱ་གི་ཐོག་ནས་བྱེད་མཁན་མང་པོ་ཡོད་རེད། ད་དེ་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་ཅིག་དུས་ཚོད་མང་པོ་ཅིག་རྒྱ་ནག་ནང་ལོགས་ནང་ད་རྒྱ་ཡིན་དུས་བཟོ་ལྟ་ན་བོད་ཡིན་དུས་བཟོ་ལྟ་ན་དེ་སྐད་སྤྲད་དེ་གི་དྲ་རྒྱ་དེ་ཚོ་མང་པོའི་སྒང་ནང་ལོགས་ནས་ད་དེ་ཁྱབ་སྤེལ་བཏང་གི་འདུག་ད་ལྟ་གི་ད། དེ་ག་རེ་བྱས་ནས་ཁྱབ་སྤེལ་བཏང་རེད་ཟེར། ད་དེ་ཚོ་སྤྲད་དེ་ང་ཚོ་འགྲེལ་བཤད་རྒྱག་མི་ཤེས་ཀྱི་གནས་ཚུལ་ནང་གཅིག་འདུག་ཟེར། རྣམ་པ་ཚོར་དེ་ཞིག་ཞུ་འདོད་བྱུང་། ད་ཞིབ་འཇུག་ཡག་པོ་བྱས་ན་མ་གཏོགས་ཧའོ་དེ་ལྟར་འགྲེལ་བཤད་རྒྱག་ཐུབ་ཡག་གི་གནས་ཚུལ་ཅིག་མ་རེད། གནས་ཚུལ་དེ་ཚོ་སྤྲད་དེ་ད་ག་རེ་ལབ་དགོས་ཀྱི་རེད། ད་དཔེ་མགོ་རྙོག་པོ་ཞེ་དྲག་ཅིག་འདུག་ད་དེ་ཚོ། ད་གཉིས་པ་ཅིག་ག་རེ་འདུག་ཟེར་ཡིན་ན། ད་ལྟ་གི་ནང་དོན་ཟེར་དེ་དང་འབྲེལ་གྱི་སྤྱི་ཚོགས་ནང་ལོགས་ད་ནང་དོན་དེ་ནང་དོན་དངོས་གནས་མ་རེད། ནང་དོན་དེ་ནང་དོན་རྫུན་མ་རེད། ད་དེ་གནས་ཆུང་ཆོས་ཀྱི་རྒྱལ་པོའི་རྒྱབ་སྐྱོར་མ་རེད། ད་དེ་འོ་གནས་ཆུང་རྡོ་རྗེ་དང་གནས་ཆུང་སྐུ་རྟེན་དེ་ཚོའི་རྒྱབ་སྐྱོར་རེད། དེ་བླ་རྒན་དེ་གཉིས་གཉིས་དེ་ད་དཔེ་སྡུག་ཅག་རེད་ཟེར། ད་དྲ་རྒྱ་གི་ཐོག་ནས་ཧ་ལས་གི་མང་པོ་ཅིག་འདུག་ཟེར་འགྲོ་འདུག་འདུག་ཟེར། ད་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་དེ་ག་རེ་ཟེར་ན་ང་ཚོའི་སྤྱི་ཚོགས་ནང་ལོགས་ནང་འགུལ་ཤུགས་ནང་གཅིག་རེད། དེའི་ཐོག་ནང་ད་ལྟ་ནང་དོན་དེ་ཨ་ནི་ཅིག་ལྷ་ཡི་གི་ནང་དོན་རེད་མདོག་མདོག་བྱེད་མཁན་ཅིག་དང་ལྷ་ཡི་ནང་དོན་དེ་མ་རེད་མདོག་མདོག་བྱེད་མཁན་གྱི་ད་སྡེ་ཚན་གཉིས་ཡོང་གི་ཡོད། ད་དེ་གཉིས་གཉིས་ཀ་གི་རྒྱུ་མཚན་ཡང་འདྲ་མིན་སྣ་ཚོགས་ཅིག་བཤད་ཀྱི་ཡོད། ད་དེའི་ཐོག་ནས་སྤྱི་ཚོགས་ཡ་གཡོ་སྒྱུ་ག་རེ་ཅན་ཅིག་བཏང་གི་ཡོད་དེ་དེ་ང་ཚོས་ད་དྲ་རྒྱ་གི་ཐོག་འགྲོ་དང་འགྲོ་བཞིན་པའི་གནས་ཚུལ་དེ་རེད་ཤག་ཟེར་རྣམ་པ་ཚོ་དེ་ཅིག་ཞུ་འདོད་བྱུང་། ད་གཉིས་པ་ཅིག་ད་ང་ཚོ་ག་རེ་ཟེར་ན། དེ་རེད་ཤག་ཏོག་དབྱིབས་དང་འབྲེལ་ནས་བསམ་བློ་གཏོང་བ་ཡིན་ན། ང་ཚོས་ཅིག་ཞིབ་འཇུག་བྱས་དེ་ནས་ ད་ལྷ་དང་ཀླུ་དང་ད་ང་ཚོ་མང་པོ་ཅིག་ང་རང་ཚོ་གི་ཆོས་འབྱུང་དང་དེ་ཚོ་ནང་ལོགས་གསུངས་བསྡད་ཡོད་ར། ད་དེ་སྐད་ཚེ་དེ་ད་ལྟ་ང་ཚོས་གི་ཤེས་མི་ཐུབ་པ་སོང་ཙང་མི་མང་པོ་ཅིག་ཧ་གོ་ཐུབ་ཀྱི་ཡོད་མ་རེད། ང་དང་ང་འདྲ་བ་དེ་ཚོས་ཚེ་དེ་ད་དེ་ཚོ་ཅིག་བཤད་ནི་བཤད་ཡིན་འདུག་ག་རེ་ཡིན་ན་ཡོད་ཡིན་ན་མེད་ཡིན་ན་ཡིན་ན་མེད་ན་བསམ་ཐེ་ཚོམ་མང་པོ་ཡོད་འདུག་ཅིག་ད་སྤྱི་ཚོགས་ནང་ལོགས་མི་མང་མང་པོ་ཅིག་ཡོད་རེད། ང་འདྲ་ཡི་གི་དེ་འདྲ་གི། ད་དེ་སྐད་བྲིས་དེ་མང་པོ་ཅིག་གིས་ག་རེ་ཟེར་ན་སོ་སོའི་གི་དབང་པོ་ལ་བརྟེན་ནས་ད་དཔྱད་ནི་མང་པོ་བྱས་ཡོད་ད། དཔྱད་ནི་བྱས་ཡོད་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལ་ད་ང་ཚོས་དཔྱད་ནི་དེ་མ་ཅིག་ལྟ་དགོས་རེད་ད། ཨ་ནི་ཅིག་ད་ང་ཚོ་སྤྱིར་བཏང་ལྷ་དང་ཤེས་ཡོན་གི་ལྷ་ཞིག་དང་གནས་ཚུལ་གི་དེ་འདྲ་མ་བྱས་པ་ཡིན་ན་ང་ཚོས་གནས་ཆུང་ཆོས་རྒྱལ་ཟེར་གི་དེ་དང་འབྲེལ། ད་གནས་ཆུང་ཆོས་རྒྱལ་ཟེར་བ་དེ་ག་རེ་རེད་ཟེར་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ད་བཤད་འདོད་ཡག་གི་དེ་འདྲ་ཅིག་རེད་ཤག་ད། ད་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ད་འདུག་ཟེར་ངས་ཡིད་ཆེས་དང་དད་པའི་གི་ཐོག་ནས་བཤད་ཀྱི་མེད། ད་ད་ལྟ་རྟོག་ཞིབ་ཀྱི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ད། ད་ག་རེ་རེད་ཟེར་ཡིན་ན་དེ་ནས་བོད་ཀྱི་ལོ་རྒྱུས་ནང་ལོགས་གནས་ཆུང་ཆོས་རྒྱལ་ཟེར་དེ་འགྲེལ་བཤད་ག་རེ་བརྗོད་ཀྱི་འདུག་ཟེར་ཡིན་ན། ད་ལོ་རྒྱུས་ཁ་ཤས་ནང་ལོགས་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་དེ་ག་མ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་མཁན་སློབ་ཆོས་གསུམ་གདན་དྲངས་པའི་སྐབས་སུ་ནང་ལོགས་ད་འདུག་བྱས་ནས་ད་ཁོ་དེ་རེད་ཟེར། ད་ཧོར་གྱི་ད་བཙན་རྒོལ་ནང་དེ་འདྲ་ཅིག་རེད། ཧོར་ཡི་ཡུལ་གྱི་འདྲེ་ཆེན་པོ་ཅིག་རེད། དེ་ག་རེ་ཟེར་ན་བོད་ནས་ཡར་ཡོང་དེ་ནི་ཅིག་ད་སློབ་དཔོན་པདྨ་འབྱུང་གནས་ཀྱི་དམ་ལ་བཏགས་ནས་དེ་ནི་བོད་ཀྱི་ད་ལྷ་སྲུང་གི་གྲས་ནས་བཞག་རེད་ཟེར་ཅིག་དང་། རིགས་གཅིག་གིས་ཁོ་རྒྱ་ནག་ནས་ཡོང་རྒྱུ་རེད་ཟེར། རྒྱ་གི་ནང་ལོགས་ནས་ཡོང་རྒྱུ་རེད་ཟེར། ད་དེ་བྱས་ནས་སློབ་དཔོན་གྱི་དམ་ལ་བཏགས་སྟངས་བྱས་རྒྱུ་དང་དེ་འདྲ་གི་ཅིག་ད་གནས་ཚུལ་ལབ་དགོས་མ་རེད། གནས་ཚུལ་ལབ་ཡ་ཡོད་མ་རེད། ད་དེ་འདྲ་གི་མི་གི་བཤད་སྲོལ་ཟེར་ན་མི་འདུག་མི་གི་འཆར་སྣང་ཟེར་ན་མི་འདུག་དེ་འདྲ་གི་བཤད་སྲོལ་ནང་རིགས་གཉིས་འདུག་ཅེས་སླེབས་འདུག་འདུག་ད་དེ་སླེབས་ནས་དེའི་ནང་ལོགས་ནས་ད་ག་རེ་བྱས་ཡོད་ཟེར་ན། ད་དེ་ཚོ་ཚང་མ་མང་པོ་ཅིག་གིས་ད་ཨ་ནི་ཅིག་ལོ་རྒྱུས་དེ་ཚོ་བྲིས་ཏེ་ཨ་ནི་དངོས་གནས་ཡིན་པའི་གི་ད་ཁུངས་སྐྱེལ་བྱེད་ཐུབ་ཡ་དང་དཔང་རྟགས་རྙེད་ཐུབ་ཡ་གི་དེ་འདྲ་ཅིག་རེད་མི་འདུག་དེ་ཚོ་ཚང་མ་དེ་ཅིག་བཤད་སྲོལ་ཙམ་དང་བསམ་ཚུལ་ཙམ་དང་དེ་འདྲའི་འདྲ་བོ་ཅིག་མ་གཏོགས་ད་ལྟ་ང་ཚོ་ཐུན་མོང་གི་ད་དཔང་རྟགས་བསྟན་ཐུབ་ཡ་གི་ཡིན་པའི་གི་སྒྲུབ་བྱེད་བཤད་ཐུབ་ཡ་གི་ད་ལོ་རྒྱུས་ཅིག་འདུག་སེ་ཅིག་རེད་མི་འདུག་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཡང་ཅིག་ག་རེ་ཟེར་གནས་ཆུང་ཆོས་ཀྱི་རྒྱལ་པོ་འདི་ད་རྗེས་སུ་ནོ་ད་ག་ལ་ཟེར་ང་ཚོས་གཞུང་གི་སྲོལ་འདི་ཡ་དང་བསྟན་འདི་ཡ་དེ་ཚོ་བྲིས་ཏེ་ཨ་ནི་རྒྱལ་བ་ལྔ་པ་གི་དུས་རབས་ནང་ལོགས་འདུག་སེ་བྱས་ནས་ཡོང་ཆོག་ཡིན་པ། འོ་ད་དེ་སྐད་བྲིས་ཏེ་ལོ་རྒྱུས་ཀྱི་ཐོག་འདུག་སེ་བྱས་ནས་ཅིག་ད་བཤད་འདུག་འདུག་དེ་འདྲའི་གི་ལོ་རྒྱུས་ཟེར་མ་རེད། ལོ་རྒྱུས་ད་ཡི་གེ་གི་ཐོག་བྲིས་བཞག་རྒྱུ་ལོ་དགོས་རེད། ད་ལོ་རྒྱུས་ཟེར་ན་རང་ཡིན་ས་མ་རེད། ག་རེ་ཟེར་ན་སྒྲུང་འདྲ་བོ་ཆགས་འགྲོ་གི་འདུག་ག་རེ་ཟེར་ལོ་རྒྱུས་ཟེར་བ་འདི་ལ་ཨ་ནི་ཅིག་ད་དཔང་རྟགས་བསྟན་ཐུབ་ཡ་གི་དེ་ཅིག་དགོས་ཀྱི་ཡོད་ར། ད་ད་ལྟ་ང་ཚོས་དཔང་རྟགས་དང་ཁུངས་སྐྱེལ་བྱེད་ཐུབ་ཡ་དེ་ག་རེ་རེད་ཟེར་བ་ཡིན་ན། ད་གནས་ཆུང་ཆོས་ཀྱི་རྒྱལ་པོ་ཟེར་བ་དེ་ལྷ་ཡིན་པ་ཅིག་ད་ལྟ་ང་ཚོ་བོད་ཀྱི་ངོས་འཛིན་བྱེད་ཀྱི་ཡོད་ད། བོད་པ་མང་པོ་ཅིག་གིས་དེ་འདྲ་གི་ད་ཡིད་ཆེས་འདྲ་བོ་བྱེད་ཀྱི་ཡོད་དེ་ད་ལྟ་ང་ཚོས་ལོ་རྒྱུས་ཀྱི་ཐོག་ནས་དཔང་རྟགས་བྱེད་ཐུབ་འདི་གནས་ཚུལ་གཅིག་རེད་ཤག་གཉིས་པ་གཅིག་ག་རེ་ཟེར་ན་སྔ་མ་ང་ཚོ་བོད་གཞུང་གི་རྒྱལ་བ་ལྔ་པ་གི་ཚུན་ཆོད་ཀྱི་ད་དེ་སྡེ་པ་གཞུང་ལབ་དགོས་མ་རེད། དེ་ཚོའི་གི་སྐོར་གྱི་མང་པོ་ཅིག་ནང་ལོགས་ནང་ད་ཅིག་ད་ལྷ་དེ་འབོད་ཀྱི་ཡོད་པ་དང་གཞུང་གི་གནས་ཚུལ་མང་པོ་ཅིག་ད་ལྷ་ལ་སྐད་ཆ་དྲིས་འདུག་ཟེར་ནས་ཐག་གཅོད་བྱེད་ཀྱི་ཡོད་པ། ད་དེ་སྐད་དྲིས་དེ་ད་ག་རེ་ལབ་དགོས་ཀྱི་ད་ང་ཚོས་ལོ་རྒྱུས་ངོ་མ་རེད་འདི་བྱས་ཟེར་དམ་ལྷ་ལ་སྐད་ཆ་དྲིས་པའི་གི་ད་ཡིན་ན་དེ་ཚོ་ལྷ་གིས་བཤད་བཞག་རྒྱུ་ད་ལྷ་གིས་བཤད་ལབ་དགོས་མ་རེད། ད་སྐུ་རྟེན་ལྷ་ནང་བོ་བཤད་བཞག་རྒྱུ་སྐད་ཆ་ཅིག་ཡོད་ར། ད་དེ་གནས་ཆུང་གི་སྐད་ཆ་ཡིན་དང་མིན་ཟེར་བ་དེ་ད་ལྟའི་གི་ཆ་ནས་སུས་ཡང་ཁུངས་སྐྱེལ་བྱེད་ཐུབ་ཡག་གི་གནས་ཚུལ་ཅིག་རེད་མི་འདུག་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་ག་རེ་ཆགས་འདུག་འདུག་ཟེར་འཛམ་བུ་གླིང་ཕྱོགས་ཡོངས་ཀྱི་ད་ཞིབ་འཇུག་པ་དང་རྟོག་ཞིབ་པ་དེ་སྐད་ཚང་མ་གི་ལྟ་ཡི་གི་ད་ལྟ་ང་ཚོ་གི་ལྷ་ད་ལྟ་ང་ཚོ་གནས་ཆུང་གཅིག་པུ་མ་རེད། སྤྱིར་བཏང་ལྷ་དེ་འདྲའི་གི་བོད་འདི་འཛམ་བུ་གླིང་གང་ལ་བྱུང་བཞག་འཇོག་གི་གནས་ཚུལ་ཧ་ཅང་མང་པོ་འདུག་རྒྱལ་ཁབ་གཅིག་མ་རེད། རྒྱལ་ཁབ་གཉིས་མ་རེད། རྒྱལ་ཁབ་མང་པོའི་ནང་ལོགས་ལ། ད་དེ་སྐད་ཚང་མའི་ནང་ལོགས་ན་ག་རེ་ཟེར་ཚན་རིག་པ་དང་དེ་འདྲ་མང་པོ་ཅིག་གིས་རྟོག་ཞིབ་མང་པོ་ཅིག་བྱས་ཡོད་རེད། རྟོག་ཞིབ་མང་པོ་ཅིག་བྱས་ན་ད་ལྟ་ཚན་རིག་དང་མཐུན་པའི་ཐོག་ནས་ད་དེ་ཕར་ཕྱོགས་ཀྱི་ཅིག་དེ་ཅིག་བྱས་འདུག་ཡ་དེ་ལྷ་ཡིན་པ་ཅིག་དང་ལྷ་གི་སྐད་ཆ་བཤད་ཀྱི་ཡོད། ད་དེ་སྐད་བྲིས་ད་ད་ལྟ་བར་དུ་སུས་ཡང་ཁུངས་སྐྱེལ་བྱེད་ཐུབ་མི་འདུག་ཟེར་དེ་རེད། ཁུངས་སྐྱེལ་བྱེད་མ་ཐུབ་པ་མ་ཚད་ད་ལྟ་ཁྲིམས་ཐོག་ནས་སྦ་ལོ་ནང་ཅིག་ག་འདྲ་ཅིག་ཐེབས་ཤག་ཟེར་བ་ཡིན་ན། ད་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ད་ལྟ་ང་ཚོ་གཞུང་ཚབ་དེ་དང་གནས་ཆུང་གི་ད་ནང་དོན་ཟེར་གི་དེའི་ཐོག་ནས་བྱུང་བ་རེད་མ། སྤྱིར་བཏང་ནས་འཛམ་གླིང་གང་ནང་ཨ་ནི་ལྷ་ཡི་གི་རིག་པ་མང་བ་ཅིག་ཡོད་ར། འོང་ལྷ་ཡི་གི་ད་རྣམ་གཞག་བཤད། ད་དེའི་ཐོག་ནས་ག་རེ་ཟེར་འཛམ་བུ་གླིང་གི་ད་དེ་ཁུངས་སྐྱེལ་བྱས་མ་ཐུབ་པ་མ་ཚད་དེ་ག་རེ་བྱས་ཤག་ཟེར་བ་ཡིན་ན་དེའི་རྗེས་སུ་ནང་ལོགས་ནས་འོ་ད་དེ་ཆགས་ནས་ཤག་ཟེར་བ་དེ་ཁྲིམས་ཐོག་ནས། ཁྲིམས་ཐོག་ནས་རྒྱལ་ཁབ་སོ་སོ་མང་པོ་ཅིག་གིས་ད་དེ་འདྲ་གི་རྒྱལ་ཁབ་མང་པོ་ནང་ལོགས་བྱུང་འདུག་དེ་རྒྱལ་ཁབ་མང་པོའི་གི་ཁྲིམས་དེ་ཚོ་སྔོག་དེ་རྣམ་པ་ཚོ་གིས། ད་དེ་ཚོའི་གི་ཐོག་ནས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་དེ་ཉིད་ཀྱིས་ད་ང་རང་ཚོ་གི་ནང་ཆོས་བཤད་སྟངས་བྱས་ནས་ཡེ་ཤེས་པ་ཅིག་ཤེས་ཡོན་དྲངས་ནས་དེ་ཉིད་ཀྱིས་གཟུགས་ཅན་གྱི་གང་ཟག་ཅིག་གིས་ད་ངག་ནས་མར་བརྗོད་ཡག་གི་སྐད་ཆ་བཤད་ནས་དེ་ཉིད་དེ་བྱས་བྱས་ཀྱི་ཡོད་ར། འོང་དེ་ཚོ་བྲིས་ཏེ་ད་རྒྱལ་ཁབ་མང་པོའི་གི་ཁྲིམས་ནང་ལོགས་དེ་བྱས་ཆོག་གི་མི་འདུག་བྱས་མི་ཆོག་པ་མ་ཚད་ད་ལྟ་དེ་བྱས་ཡ་ཡིན་ན་དེ་ཉིད་ཀྱིས་ད་ག་རེ་ལབ་དགོས་ཀྱི་རེད། དེ་བྱས་མཁན་ཅིག་ཡོད་ར། འོང་དེ་བྱས་མཁན་ཁོ་ནོ་གིས་བཤད་འདི་ངེད་ཀྱི་མི་དང་དེ་དང་སྐུལ་མ་བྱས་མཁན་དང་དེ་ཚང་མ་ནང་ལོགས་ཁྲིམས་ཐོག་ནས་ཉེས་ཆད་ཕོག་གི་འདུག་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་ཡིན་ནའང་དེ་རྒྱལ་ཁབ་གཞན་དག་དེ་ཅིག་ད་དེ་ཚོ་ད་རྒྱ་ནག་རྒྱལ་ཁབ་ན་ད་དམར་ཤོག་ད་ཅིག་ཆོས་ཁས་མི་ལེན་འདི་ངེད་ཀྱི་ལུང་པ་དེ་སྐད་བྲིས་དེ་ཡིན་གྱི་སང་རྣམ་པ་ཚོ་གི་དེ་འདྲས་ཀྱི་དོགས་པ་ཟ་སྲིད་ཀྱི་ར། དེ་འདྲས་རེད་མི་འདུག་རྒྱ་གར་གྱི་ཁྲིམས་ནང་གི་དེ་སྐད་དེ་དེ་བྱེད་ཡ་ཡིན་ན་ཡང་ཆོས་ཀྱི་རྒྱ་གར་དུ་ཧ་ཅང་གི་ཆོས་དད་ཆེན་པོ་རེད། ཧ་ལས་ཀྱི་ཆོས་ཀྱི་ཐོག་ནས་དངོས་གནས་དྲང་གནས་ཆོས་ལུགས་ཚང་མ་ཡོད་ཆོག་རེད། ད་ཆོས་དད་ཀྱི་རང་དབང་ཡོད་རེད། ད་རྒྱ་གར་གྱི་ཁྲིམས་ཐོག་ནས་བྱས་ན་ཁྱོད་རང་ལྷ་ནས་དད་པ་བྱས་ན་འདྲ་འདྲེ་ནས་དད་པ་བྱས་ན་ག་རེ་ཡིན་ན་དད་པ་དང་ཡིད་ཆེས་དེ་བྱས་ཆོག་གི་འདུག་སོ་སོས་བྱས་ཆོག་གི་འདུག་ཡིན་ན་ཡང་ད་ཡེ་ཤེས་པ་ཅིག་ཤེས་ཡོན་དྲངས་དེ་འདྲས་ཀྱི་བྱས་ནས་ཨ་ནི་མི་གཞན་དག་ནི་ཡ་ད་ག་རེ་ལབ་དགོས་ཀྱི་རེད་ཅི། ཨོ་ད་མཚན་སྨད་ཞུ་བ་ཟེར་བ་དེ་དེ་བྱས་ཆོག་གི་མི་འདུག་ད་མི་གཞན་དག་ནི་མཚན་སྨད་ཞུ་ཟེར་བ་དེ་ག་འདྲས་བྱས་ལབ་གི་འདུག་ཟེར་མི་ཕ་རོལ་པོ་དུས་ཀྱི་ད་མིང་དང་ཨ་ནི་ཐོབ་ཐང་དང་ཨ་ནི་ད་ག་རེ་ལབ་འདུག་སྣང་དང་ད་དེ་དེ་མེད་ཀྱི་མི་གཞན་དག་གིས་ད་ཁོ་ལ་ཡ་ཡིད་ཆེས་དང་བློ་གཏད་ཅིག་ཡོད་ར། ཨོ་དེ་སྐད་བྲིས་དེ་མ་ཡོང་བའི་ཆེད་དུ་དེ་མ་བཅར་ཡག་གི་ཆེད་དུ་དེ་འདྲས་ཀྱི་ལས་ཀ་ལས་པ་ཡིན་ན་ཨ་ནི་ཁྲིམས་འགལ་རེད་ཤག་ཁྲིམས་འགལ་ཡིན་ཡང་མི་ཚད་ལོ་2་བཙོན་ཁང་འཇུག་འདུག་དེ། ལོ་2། ད་རྒྱ་གར་གྱི་ཁྲིམས་ག་རེ་དང་འགལ་འགྲོ་གི་འདུག་ཟེར། རྒྱ་གར་གྱི་རྩ་ཁྲིམས་དོན་ཚན་ད་ལྟ་499་དང་500་གི་ནང་ལོགས་ནང་འདུག་ཟེར་བྱས་ནས་འགལ་འགྲོ་རེད་ཟེར། ད་དེ་སྐད་བྲིས་ཏེ་ངས་ག་རེ་བྱས་ཟེར་ན། ང་ཡང་རྒྱ་གར་གྱི་ཁྲིམས་ཐོག་ནས་མཁས་པ་དེ་འདྲས་མ་བསྟན་ན་ཡིན་ན་ཁ་སང་ད་རེས་ངས་རྣམ་པ་ཚོ་ནས་ག་རེ་ཞུ་འདོད་བྱུང་སོང་ཟེར་དྲན་སྐུལ་བྱེད་འདོད་ཅིག་ན། ད་ལྟ་ང་རང་ཚོ་AI་དེ་ཚོ་དཔེ་ཧ་ཅང་མཁས་པ་འདུག AI་དེ། AI་གི་དངོས་གནས་དྲང་གནས་འཛམ་བུ་གླིང་སྒང་ནང་ད་སྐད་ཆ་ཚིག་འདི་ཅིག་བེད་སྤྱོད་ཅིག་གཏོང་གི་ཐུབ་པ་བྱས། ཨོ། ད་གྲངས་ཐོ་ལབ་ན་མི་འདུག་ཌ་ཊ་ལབ་ན་མི་འདུག་དེ་ཁོ་ན་ཧ་ཅང་གི་མང་པོ་འདུག་ཁོ་འཛམ་བུ་གླིང་སྒང་གི་ཌ་ཊ་ཚང་མ་ཁོ་གཉིས་ཡོད་ཟེར་ན་འགྲིག་ངེས་འདྲ་བོ་ཅིག་གི་ཚང་སླེབས་འདུག་ད་ལྟ། དེ་འདྲ་སོང་ཙང་ཁྲིམས་དང་ག་རེ་ཡིན་ན་AI་མཉམ་དུ་ན་ཁྱོད་རང་མ་སྡོད་ནས་མི་གཅིག་དང་སྡོད་པ་ནང་བཞིན་བྱས་ནས་སྐད་ཆ་བཤད་དྲི་བ་དྲིས་འདུག་སེ་བྱས་པ་ཡིན། སོ་སོའི་གི་བསམ་བློའི་གི་གོ་རྟོགས་དེ་ཚོ་ཡར་རྒྱས་འགྲོ་ཡ་དང་དེ་ཚོ་སྤྲད་དེ་ཧ་ཅང་གི་ཕན་ཐོགས་ཆེན་པོ་འདུག་དེ་འདྲ་སོང་ཙང་ད་ལྟ་གི་དེ་སྐད་ཚང་མ་དེ་ག་རེ། རྒྱ་གར་གྱི་ཁྲིམས་དང་དེ་ཚོ་ཚང་མ་དེ་ཁྱོད་རང་སྐད་ཆ་དྲི་དགོས་ན་ཁྱོད་རང་ད་ལྟ་དེའི་ཐོག་ནས་AI་ནས་སྐད་ཆ་དྲིས་ན་འདུག་སེ་བྱས་པ་ཡིན་AI་གི་ངོ་སྤྲོད་བྱེད་ཀྱི་འདུག་ཟེར། ད་ད་ལྟ་གོང་དུ་ནི་ཉེས་ཆད་ཕོག་པ་དང་ལོ་2་བཙོན་དུ་བཅུག་པ་དང་དེ་སྐད་ཚང་མ་དེ་AI་གིས་ལབ་ཀྱི་འདུག་ང་AI་ནི་ཡིད་ཆེས་ཞེ་དྲག་བྱེད་བྱེད་དེ་བྱས་མ་སོང་། ཡིད་ཆེས་ཞེ་དྲག་བྱས་མ་སོང་། AI་གིས་ད་ག་འདྲ་ཡིན་ན་བསམ་སྐོར་ང་ཚོ་བོད་ཀྱི་གནས་ཚུལ་ཁ་ཤས་ཅིག་དྲི་བ་རེ་ཁོས་ཏོག་ཙམ་འགྲེལ་བཤད་མཚམས་མཚམས་ང་ཚོའི་བློར་མ་བདེ་བ་ནང་བཞིན་དེ་འདྲ་གི་བརྗོད་ཀྱི་འདུག་ཨང་། དེ་འདྲ་བརྗོད་པ་བརྟེན་ནས་ག་རེ་བྱས་ཡོད་རེད་ཟེར་ན་ངས་ཁོ་ཚོ། ཁྲིམས་རྩོད་པ་མང་པོ་ཁྲིམས་ཀྱི་ཐོག་ནས་དེ་འདྲ་གི་མང་པོ་ཅིག་ནང་ད་ཁོ་ཚོ་ཕར་ཚུར་ངོ་ཤེས་པ་ཁ་ཤས་ཡོད། དེ་སྐད་དྲིས་དུས་དེ་འདྲ་གི་སྐད་ཆ་དྲིས་ར། སྐད་ཆ་དྲིས་ར་ཁོ་ཚོས་ད་ག་རང་གི་འགྲེལ་བཤད་བརྗོད་ཀྱི་འདུག་ཨ། དེ་བྱས་ན་ང་དེ་ཅིག་AI་ད་བཤད་དེ་AI་གི་སྐད་ཆ་མང་པོ་ཅིག་བརྒྱ་ཆ་80་ཙམ་ད་ཡིད་ཆེས་ཀྱི་ང་ཚོ་བྱས་ཆོག་པ་གི་གནས་ཚུལ་ཅིག་ཡིན་ས་རེད་བསམ་ན། ད་གང་ལྟར་ཀྱང་ང་ཚོ་AI་དང་འབྲེལ་བ་བྱས་དུས་རབས་21་པའི་ནང་ལོགས་ནང་ཨ་ནི་ང་ཚོ་AI་དང་མཉམ་དུ་འགྲོ་དགོས། AI་མཉམ་དུ་སྐད་ཆ་བཤད་དགོས། AI་མཉམ་དུ་AI་ནང་ད་ག་ལོག་གི་ང་ཚོ་དྲི་བ་དྲི་དགོས། ད་AI་ཟེར་ན་ཡང་རིགས་གཅིག་གི་གོ་མདོག་གོ་མ་རེད་རེད་ཨ། ད་ལྟ་AI་ཟེར་དེ་ང་ཚོ་བོད་སྐད་ཀྱི་ཐོག་ནས་མིས་བཟོས་རིག་ནུས་ཟེར་བརྗོད་ཀྱི་ཡོད་རེད། མིས་བཟོས་རིག་སྟོབས་ཟེར་བརྗོད་ཀྱི་ཡོད་རེད། ད་དེ་འདྲ་གི་སྡེ་ཚན་ཁ་ཤས་ཅིག་གི་ཐོག་ནས་མིང་ཅིག་བརྗོད་ཡོད། ད་ལྟ་ང་ཚོ། ད་གང་ལྟར་ཀྱང་ག་རེ་ཟེར་ན་ང་ཚོ་མི་ནི་ཕར་སྐད་ཆ་དྲིས་ཚུར་སྐད་ཆ་བཤད་ཀྱི་འདུག་ཨ། འོ་དེ་བཤད་ཡ་ནང་བཞིན་གྱི་ད་ལྟ་གི་འཕྲུལ་ཆས་ཀྱི་ཐོག་ནས་ཟེར་ན་མི་འདུག་ད་རང་འགུལ་མ་ལག་གི་སྒྲིག་ཆས་དྲིས་ལབ་ན་འོ་དེའི་ཐོག་ནང་ལོགས་ནས་ད་འདུག་སེ་བྱས་ནས་བཟོ་བྱ་འཇོག་གི་ད་དྲ་རྒྱ་གི་ཐོག་ནས་ཟེར་ན་མི་འདུག་དེ་འདྲ་གི་སྡེ་ཚན་ཅིག་རེད། ད་དེའི་ཐོག་ནང་ད་ལྟ་ང་ཚོ་འཛམ་གླིང་གི་ཐོག་གི་ཡོད་བྱ་འཇོག་གི་ད་ག་རེ་ལབ་དགོས་ཤེས། སྔ་མའི་ནི་ལོ་རྒྱུས་ཡིན་ན་འདྲ་ག་རེ་ཡིན་ན་འདྲ་ད་ཅིག་གྲངས་ཐོ་ཚང་མ་དེ་ད་ཁོ་ལ་ཡ་ག་ལ་གང་ཚ་བླུགས་ཡོད། ང་ཚོ་བོད་ཡིག་གི་ཐོག་ནས་ཡོད་འཇོག་དེ་ཚོ་ད་ལྟ་ཆ་ཚང་བ་ཅིག་ཁོ་ལ་ཡ་ངོ་སྤྲོད་བྱེད་ཐུབ་ཡོད་ས་མ་རེད། ཕུལ་ཐུབ་ཡོད་ས་མ་རེད་མ་གཏོགས་གཞན་དག་ཅིག་འཛམ་བུ་གླིང་སྒང་གི་ད་ལྟ་ག་ལ་གང་ཚང་ཅིག་འདུག་ཟེར་སླེབས་ཚར་འཇོག་གི་གནད་དོན་ཆགས་འདུག་ཤག་དེ་འདྲ་སོང་ཙང་དེའི་ཐོག་ནས་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན་རྟོག་ཞིབ་ཀྱི་ཐོག་ནས་མར་ཅིག་བལྟ་ན་ད་ང་ཚོས་གོང་དུ་ནང་ད་གནས་ཆུང་ཆོས་རྒྱལ་གྱི་ནང་དོན་རེད་ཟེར་བ་དེ། ཨ་ནི་ཅིག་སྤྱི་ཚོགས་ཀྱི་ཐོག་ནས་ལྟ་སྟངས། སྤྱི་ཚོགས་ཀྱི་དེའི་ཐོག་ནས་ག་རེ་བྱེད་ཀྱི་ཡོད་པ། དེའི་གི་རྦ་རླབས་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་གཡོ་འགུལ་ག་རེ་ཐེབས་ཀྱི་ཡོད་པ་གཅིག་བྱས། གཉིས་པ་གཅིག་དེ་ག་རེ་ཟེར་ན། ནང་དོན་ཟེར་བ་དེ་སྐད་དེ་དང་ང་ཚོ་ཚན་རིག་དང་དེ་འདྲའི་གི་ཐོག་ནས་རྟོག་ཞིབ་བྱས་ནས་བརྟག་དཔྱད་བྱས་ནས་དེ་ཚོ་བདེན་དཔང་ཡིན་མིན་དེ་བདེན་རྫུན་ག་འདྲ་ཡིན་མིན་དེ་ཚོའི་གི་ཐོག་ནས་བསམ་ནས་སྡེ་ཚན་གཉིས་དང་། གསུམ་པ་གཅིག་ཐོག་ནས་དེ་འདྲའི་གི་བརྒྱུད་རིམ་དེའི་ཁྲོད་དུ་འཛམ་བུ་གླིང་གི་རྒྱལ་ཁབ་སོ་སོའི་གི་ཁྲིམས་ནང་ལོགས་ནང་གནས་སྟངས་ག་རེ་ཆགས་ཀྱི་ཡོད། ཨང་དེ་འདྲའི་གི་སྡེ་ཚན་གསུམ་འདྲ་ཅིག་རྣམ་པ་ཚོ་ནང་ད་ངས་རབ་དང་རབ་ཅིག་ཞུ་བ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ཡིན་ན་ཡང་ག་རེ་བྱས་ཟེར་ན་ང་ཚོ་བོད་རིགས་རེད། ཧི་མ་ལ་ཡའི་རི་རྒྱུད་རེད། དེ་ཚོ་ཚང་མ་དང་ང་ཚོ་མོ་རྒྱག་རྩིས་རྒྱག་ཡ་ན་དང་དེ་ཉིད་ལྷ་ནང་ལུང་ཞུ་ཡ་ན་དང་དེ་འདྲའི་རྒྱག་མཁན་གྱི་ལྷག་བསམ་རྣམ་དག་རྒྱག་ཁ་བྱེད་ཀྱི་ཡོད། ཞུ་མཁན་གྱི་ལྷག་བསམ་རྣམ་དག་ཞུ་ཁ་བྱེད་ཀྱི་ཡོད། དེ་སྐད་བྲིས་ཏེ་ད་ལྟའི་གི་ཆ་ནས་འཛམ་བུ་གླིང་གི་ཤེས་ཡོན་གྱི་འགྲོ་སྟངས་དང་བསྟུན་དེ་གཟབ་གཟབ་བྱས་ན་མ་གཏོགས། ཁྱོད་རང་ཚོ་དེ་འདྲའི་གི་ད་ང་ཡིན་ན་མོ་རྒྱག་ཡིན་ན་ད་དེ་འདྲ་འདྲ་མི་འདྲ་ཞེ་དྲག་བྱས་མ་ར། དེ་བྱེད་ཀྱི་ཡོད་མ་རེད། དེ་འདྲའི་གི་བྱས་འདི་ངས་དེ་ཚོ་དེ་ཅིག་ད་སོ་སོ་སྤྱང་པོ་ན་སོ་སོ་ན་ཡག་པོ་མ་བྱས་པ་ཡིན་ན། ཨ་ནི་དེ་སྐད་བྲིས་ཏེ། རྒྱ་གར་སྡོད་མཁན་ན་ཡིན་ན་ཁྲིམས་ཐོག་ནས་སླེབས་མི་སྲིད་ཡ་རེད་མི་འདུག་ཟེར། ཁྲིམས་གཏུག་རྒྱག་མཁན་ན་ཡིན་ན་སོ་སོ་ལོ་2་བཙོན་ཁང་འཛུལ་ཡ་གི་དེ་འདྲས་རེད་འདུག་ཤག་ད་ཟེར། ལྷ་འབོད་གི་ཡོད་ན་འདྲ། མོ་རྒྱག་གི་ཡོད་ན་འདྲ། ད་མངོན་ཤེས་བཤད་གི་ཡོད་ན་འདྲ། དེ་ཡིན་མདོག་མདོག་བྱས་ནས་ཅི་ཡོད་རང་འོང་། དེ་སྐད་བྱས་དེ་ཚོ་རིགས་ཅི་ཡོད་རང་འོང་། དེ་ཚོ་མང་པོ་ཅིག་ནོ། ད་ཤི་ཡང་གི་ད་ཕར་ཕྱོགས་དེ་ནང་ཕན་ཐོགས་ཡ་གི་ད་ག་རེ་ལབ་དགོས་ཀྱི་རེད། ད་ཅི་དཀའ་ངལ་སེལ་ཐུབ་ན་བྱས། ད་དེ་ཚོ་གི་ཐོག་ནས་ད་དེ་དེ་བྱས་ན་ད་ཁོ་གནད་འགག་ཞེ་དྲག་ཡོད་ཡོད་ཙམ་མ་བསྟན། གང་ཟག་ཕ་རོལ་པོ་ནས་ཡ་ཅི་ཕ་རོལ་པོ་ག་འདྲ་ཅིག་ཡིན་ན་དེའི་ཐོག་ནས་མི་གི་ཁེ་ཕན་ལ་ཡ་གནོད་པ་དང་མི་གི་མཚན་སྙན་ལ་གནོད་པ་དང་། མདོར་ན་དེ་འདྲའི་གི་ལས་ཀ་དེ་ཚོ་བྱེད་ཡ་དེ་ཚོ་སྤྲད་དེ། ཨ་ནི་ཁྲིམས་འགལ་རེད་བྱས་དེ་ཚོ་སྤྲད་དེ་ལོ་2་བཙོན་ཁང་འཛུལ་དགོས་ཀྱི་འདུག་ད་ཟེར། ངས་རྣམ་པ་ཚོ་ནང་ཤི་ཡང་གི་སྐད་ཆ་དེ་ད་དེ་འདྲས་ཞུ་འདོད་བྱུང་། དེ་ནས་ད་ག་རེ་ལབ་དགོས་ཀྱི་རེད། སྔ་མ་ང་ཚོ་མོན་གྷོ་ཊི་ནང་ལོགས་ནས་སྔ་མ་ང་ཚོས་སྐུ་ངོ་བཀྲས་མཐོང་མོན་གྷོ་ཊི་གཞིས་འགོ་སྡོད་ས་ར་སྔ་མ། ད་དེ་དུས་སྡོད་དུས་ནང་ག་རེ་བྱེད་ཀྱི་རེད་ཟེར་ཡིན་ན། ཨ་ནི་མོན་གྷོ་ཊི་ནས་སྐབས་དེ་དུས་ལྷ་འབོད་མཁན་མང་པོ་ཞེ་པོ་ཅིག་ཡོད་ཟེར། ལྷ་འབོད་མཁན་མང་པོ་ཞེ་པོ་ཅིག་ཡོད་ནས། ཨ་ནི་ཅི་ག་རེ་ཟེར་ན་མི་ཚང་གཅིག་གི་ཉིན་མོ་གཅིག་དེ་ལ་ལབ་འདུག་དཔེ་ཆ། དཔེ་ཆ་བརླག་ནས་དཔེ་ཆ་ཏོག་ཙམ་ཡོད་འདུག་མོན་གྷོ་ཊི་མི་ཚང་གཅིག་ནས་དཔེ་ཆ་ཏོག་ཙམ་ཡོད་རེད། དཔེ་ཆ་དེ་ཁོས་ག་རེ་བྱས་ཟེར། རྩ་བ་ཆེ་མདོག་ཁ་པོ་བྱས་ནས་ཁོས་ཡག་པོ་དེ་ཚོ་ང་ཚོའི་ནང་ཆོས་ཅ་ལག་དེ་ཚོ་རྩ་བ་ཆེ་མདོག་ཁ་པོ་ཞེ་པོ་ཅིག་དེའི་བཟོ་པོ་ནང་ཅིག་བཞག་ཁ་བྱས་རྗེས་མ་ཚོ་མི་རྙེད་ཡ་ཆགས་ཅིག་ཡོད། ཨ་ནི་ག་བ་བཞག་ལས་མི་དྲན་ཡ་བྱས་ནས་འོང་དེ། ད་དེ་འདྲ་བོ་ཆགས་འདུག་དེ་ཆགས་ནས། ད་དཔེ་ཆ་དེ་བརླག་དེ་ནས་ཅི་མི་ཚང་ད་ག་རེ་ཟེར་དཔེ་ཆ་བརླག་ཟེར། དེ་ནས་སྐབས་དེ་དུས་ལྷ་འབོད་མཁན་གྱི་དེ་འདྲ་གི་ད་ཡོད་འདུག་མོན་གྷོ་ཊི་ལྷ་འབོད་མཁན་སྐབས་དེ་དུས་18་ཡིན་ན་ཅིག་ཡོད་རེད་ཟེར། ད་ལྷ་འབོད་འདུག་བྱས་པ་རེད། དེ་ནས་ལྷ་འབོད་མཁན་ཅིག་གིས་ག་རེ་ཟེར་ན་རྐུན་མ་དེ་མི་ཚང་གཞན་དག་ཅིག་རེད་ཟེར་དུས་སུ་ལབ་འདུག་ཁྱིམ་ཚང་གཞན་པ་དེ་ནི། ད་ཁྱིམ་ཚང་གཞན་པ་ཅིག་རེད་ཟེར། དེ་ནི་ཁྱིམ་ཚང་གཞན་པ་དེ་ནི་མི་ཚང་དེ་རྐུ་ཚུལ་ད་ཁོ་ཚོ་རྐུ་རྒྱུ་མེད་ཟེར་དུས་བྱས་ནས། ཨ་ནི་ས་གནས་གཞིས་འགོ་ལ་ཁོ་སླེབས་འདུག་གཞིས་འགོ་ལ་ཁོ་དེ་དུས་སྐུ་ངོ་བཀྲས་མཐོང་གིས་ཅིག་ལྷ་འབོད་ཡིན་ཟེར་མཁན་ཚང་མའི་གི་མིང་ཚང་མ་དེ་ད་ཤོག་གུ་རེ་རེ་བྲིས། ཤོག་གུ་རེ་རེ་བཟོ། ཨ་ནི་དེ་ཚང་མ་དེ་ད་ལྟ་ང་ཚོ་གི་འབྲས་ཅིག་གི་དེ། སྣོད་ཅིག་ནང་ལ་འབྲས་ཅིག་བླུགས། འབྲས་དེ་ནང་ལོགས་ཚང་མ་མར་བཅུག་ཨ་ནི་ལྷ་འབོད་མཁན་ཚང་མ་སྐད་བཏང་འདུག་ལྷ་འབོད་མཁན་ཚང་མ་སྐད་བཏང་། དེ་ནས་ད་ཁྱོད་ཚོ་ནས་དངོས་གནས་དྲང་གནས་ད་ལྷ་འབོད་ཐུབ་ཀྱི་ཡོད་རེད་ཟེར། ཁྱད་པར་དུ་ཡེ་ཤེས་པ་སྤྱན་དྲངས་ཐུབ་ཀྱི་ཡོད་རེད། ཡེ་ཤེས་པ་སྤྱན་དྲངས་དེ་ནས་ཅི་ད་ཁྱོད་ཚོས་གནས་ལུགས་མང་པོ་ཅིག་ང་ཚོ་འགྲོ་བ་མི་གིས་ཤེས་མ་ཐུབ། ང་ཚོས་བསམ་བློ་གཏོང་མ་ཐུབ། དེ་ལས་ལྷག་པ་ཁྱོད་ཚོས་མང་པོ་ཅིག་ཤེས་ཀྱི་རེད། དེ་འདྲ་སོང་ཙང་དེ་ཤེས་ཡ་དེ་ད་ང་ཚོ་ནས་ད་དཔེ་ག་རེ་ཡིན་ན་ཅིག་མགོ་མི་ཚོས་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནོར་འདུག་ཨ་ནི་ཁྱོད་ཚོས་ད་རོགས་པ་བྱེད་རོགས་བྱོས་ཟེར་ད། ཨ་ནི་ཁྱོད་ཚོ་ལྷ་འབོད་མཁན་དེ་ཚོ་བྱེད་ཡ་ཡིན་ན་ཁྱོད་ཚོ་རོགས་པ་དེ་བྱེད། ཁྱོད་ཚོ་ཕར་ཐོབ་ཐང་ནང་ག་རེ་སྤྲད་དགོས་ཟེར། ཨ་ནི་ཁོས་ལས་བྱེད་ཀྱི་གླ་ཕོགས་སྤྲད་ཀྱི་ཡིན་ཟེར། ད་ཡིན་ནའང་ཁོ་ནང་དེ་བྱེད་ཡ་ལ་དང་པོ་དཔང་རྟགས་ཅིག་བསྟན་དགོས་ཀྱི་ཡོད། ག་རེ་ཟེར་ན་ཁྱོད་ཚོ་ལྷ་འབོད་འཇིག་རྟེན་གྱི་ད་གནས་ལུགས་མང་པོ་ཅིག་ཤེས་ཡོད། སོ་སོའི་གི་མིང་དེ་ཚོ་ད་སོ་སོས་ཤེས་ཡ་ཡིན་རེད་ཟེར། ད་ཁྱོད་རང་ཚང་མའི་གི་མིང་དེ་ངས་འདི་ནང་ལོགས་ནང་ད་ཤོག་གུ་ནང་བྲིས་ནས་ཨ་ནི་ཅིག་བུ་ག་བཙུགས་བཞག་བྱས་ཡོད་ཟེར། ད་ཁྱོད་རང་ཚོ་ལྷ་འབོད་ནས་སོ་སོའི་མིང་དེ་རྟགས་ཀྱི་སྟོན་ནས་དེ་ག་རེད་མ་གཏོགས་གཞན་དག་མང་པོ་བྱས་མི་དགོས་ཟེར། དེ་གི་དེ་ག་རང་གི་དཔང་རྟགས་ཀྱི་ཟིན་པ་ཡིན་ཟེར། ད་དེ་སྟོན་ཐུབ་མ་སོང་ན། ཨ་ནི་རྟ་ལྕག་འདི་50་ཡིན་ན་ཅིག་བཞག་གི་ཡིན་ཟེར། རྟ་ལྕག་འདི་འདུས་ད་དེ་གང་ནས་མ། ཨོ་གསོལ་ལྕོག་གང་ནས་མར་བཞག་འདུག་མར་བཞག་ནས། ད་དེ་བྱས་ནས། སྐུ་ངོ་ཐུགས་རྗེ་གཟིགས་ནས་ཐུགས་རྗེ་གཟིགས། ང་ལྷ་འབོད་གི་མེད། ལྷ་འབོད་གི་མེད། ཚང་མ་ཕྱིར་འཐེན་བྱས་འདུག་ཁོ་དེ་དུས་ལྷ་དེ་ཚོ། ཚང་མ་ཕྱིར་འཐེན་བྱས་འདུག་འོ་དེ་ནང་གི་ད་སྤྱི་ཚོགས་ནང་ལོགས་ད་དེ་འདྲ་གི་སྐྱག་རྫུན་ནང་ལབ་པ་ཡིན། ད་ལྟ་ང་ཚོའི་གི་སྤྱི་ཚོགས་དེ་ཚོ་ཡིན་ན་ཁྲིམས་མེད་ལུགས་མེད་གང་བྱུང་མང་བྱུང་ན་རེད། ད་སྐྲག་ཚ་མེད་པའི་གོ་སྐབས་ཅན་རེད། ཕར་ཕྱོགས་ཚུར་ཕྱོགས་ན་འདྲ་ནས་ད་གཞན་དག་དེ་ཚོ་དེ་ད་སྐྱག་རྫུན་ལབ་པ་དེ་འདྲ་གི་འདྲ་མིན་སྣ་ཚོགས་ད་བྱེད་ཡ་ཡིན་པ་དྲན་གི་འདུག་ག་རེ་ཟེར་ན་ང་2021་ནང་ལོགས་ནས་ཧང་སངས་སོང་། 2021་ནང་ཧང་ག་རེ་སངས་ཟེར། ད་ལྟ་བར་དུ་ང་ཚོ་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ལས་བསྐྱོན་བཙུགས་བཞག་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་ཡི་གེ་ནང་ལོགས་ནས་ཁྲ་ནང་ནང་ཡོད་པ་དེ་དུ་མ་གཏོགས། ཨ་ནི་དེ་ནང་ལོགས་ཡ་བཙན་འཛུལ་བྱས། ཨ་ནི་སྤེན་པ་ཚེ་རིང་གི་འགོ་གཙོ་བོ་ན་དེད་དཔོན་ཁོ་རེད། ད་ཁོས་བྱས། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་བསོད་ནམས་ནོར་བུ་ཟེར་ན་ད་ལྟ་དེ་སྐད་བྲིས་དེ་ཡར་འཛུལ། དེ་ནི་དེ་མི་ཚད་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་ཟླ་བ་ཚེ་རིང་གི་འགོ་ཁྲིད་ནས་དེ་ཚང་མ་མང་གཙོ་ཀ་བ་གསུམ་ཀ་དེ་ཕར་བཅག་ཕར་གཏོར་བཙན་འཛུལ་བྱས་འདུག་སེ་བྱས་གཙང་མ་གཙང་རྐྱང་བྱས་སོང་། དེ་མི་ཚད་དེ་དང་མཉམ་དུ་ཡར་འཛུལ་ནས་ངས་གཙོ་བོ་དེ་དར་ནག་དེ་ཚོ་ཡིན་པ། དར་ནག་ཚོ་ངས་ཧ་གོ་འདུག་ངས་ད་ཞིབ་འཇུག་བྱས་འདུག་ཨ་ནི་དེ་དང་མཉམ་དུ་ཉམས་པ་སླར་གསོ་ཡིན་མདོག་མདོག་བྱས་ངས་ད་ག་རེ་ལབ་དགོས། དགེ་ལུགས་ཀྱི་སྤྱི་འཐུས་དང་ད་ག་རེ་ལབ་དགོས་ཀྱི་རེད། དེ་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ལ་ཨ་ནི་ཅིག་རྐུན་མ་དང་ལག་འབྲེལ་ནང་གི་ཚོ་ད་སྐུ་གདུང་གཅིག་ནས་རྐང་པ་བཙུགས་ནས་ཨ་ནི་བསྟུན་མཁས་ཡིན་མདོག་མདོག་ཐབས་ལ་མཁས་པ་ཡིན་མདོག་མདོག་ད་འདུག་སེ་བྱས་སོ་སོ་སྒེར་སོ་སོའི་ཁེ་ཕན་ལྟར་འདུག་སེ་བྱས་འཛུལ་འགྲོ་སོང་། ད་དེ་སྐད་དེ་དཔེ་ཚད་ལས་བརྒལ་འགྱོ་རེད་བསམ་གི་ཡོད། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན་ང་ཚོའི་གི་སྤྱི་ཚོགས་དེ་རང་སྣང་ཆགས་ན་གང་བྱུང་མང་བྱུང་འདུག་སེ་བྱས་ནས་རེད་ཟེར། ད་དེའི་ནང་ལོགས་འདི་འདྲ་བྱེད་ཀྱི་ཨོ་ད་བྱེད་ཡག་དེ་100%་བྱས་ན་ཡང་ཨ་ན་ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁུར་དགོས་ལབ་པ་ནང་བཞིན་ད་ལྟ་རྒྱ་གར་ནང་ལོགས་སྡོད་མཁན་ཡིན་ན་རྒྱ་གར་གི་རྩ་ཁྲིམས་ཀྱི་གནད་དོན་འདུག་སེ་བྱས་ཆགས་འདུག་འདུག་ཟེར། དེའི་ཐོག་ནང་ལོགས་འདི་འདྲའི་གི་ཅིག་སོ་སོ་ལྷ་འབོད་གི་ཡོད་མདོག་མདོག་འདྲ་ཞུ་གི་ཡོད་མདོག་མདོག་དེ་འདྲ་བྱེད་ཡག་ཡིན་ན་ཨ་ནི་ངས་རྣམ་པ་ཚོ་ནང་ཤ་ཚིག་དང་ཁ་ལ་བཏང་ཉན་མེད་ལབ་ནས་སོ་སོ་སོ་ལོ་2་བཙོན་ཁང་འཛུལ་དགོས་ཀྱི་འདུག་ད་ཟེར། ད་རིང་ངས་དེ་གློག་ཤེལ་ནང་AI་དང་མཉམ་དུ་འབྲེལ་བ་བྱས་ནས་གློག་ཤེལ་ནང་དེ་རག་སོང་། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་དེ་ལུགས་ ཐུགས་ལ་བཞག་རོགས་གནང་ཟེར། བོད་རིགས་སྤུན་ཟླ་རྣམ་པ་ཚོ། ཅིག་ང་ཚོ་ཤ་ཁྲག་རུས་གསུམ་གཅིག་པ་རེད། མཉམ་དུ་བཅས་ཡོད་རེད། དེའི་ནང་ལོགས་ནང་ད་ལྟ་བ་མ་མཐུན་པ་དང་འདྲ་མིན་སྣ་ཚོགས་མང་པོ་ཅིག་འདུག་དེ་ནས་ཡིན་ནའང་རྣམ་པ་ཚོ་གི་སོ་སོ་སོ་ལྟ་བ་དེ་རྣམ་པར་དག་པ་རེད་འདུག་རེད་མི་འདུག་བརྟག་དཔྱད་བྱས་ཞིབ་འཇུག་བྱས། སྒེར་སོ་སོའི་ཁེ་ཕན་ན་རྩ་རེ་རྩེ་རེ་ཁ་སྐོང་སྐར་མ་ལྟ་འདི་འདྲ་གི་ཅིག་ད་མི་རིགས་ཁྱད་གསོད་རིག་གཞུང་ཁྱད་གསོད་ཨ་ནི་ཅིག་དེ་འདྲ་གི་སྤྱི་ཚོགས་ནང་ལོགས་ཁྱད་གསོད་དེ་འདྲ་བྱས་ན་ཡག་པོ་མི་འདུག་ཨ་ས་དེ་བླ་རྒན་གི་བསམ་ཚུལ་ན་དེ་རེད། ཨ་ནི་ད་ལྟ་འདུག་བྱས་ནས་ད་ལྟ་དེ་རེད། ད་ཨོ་ད་ལྷ་འབོད་ཡ་དེ་ཚོ་ད་ཁུངས་སྐྱེལ་དེ་ཚོ་ད་འདུག་བྱས་ནས་བྱས་ཐུབ་ཟེར་ཁ་ཚིག་རྒན་རྡོ་རྗེ་ལགས་ཀྱིས་འདུག་ཅེས་གསུངས་འདུག་བྱས། གནས་ཆུང་རྒན་རྡོ་རྗེ་ཡོད། ཨོ་རྒན་རྡོ་རྗེ་འདུག་བྱས་ནས་ད་ཁོས་ལྷ་གི་ནང་དོན་ཡིན་པ་དང་དུས་ཚོད་ཁྲིད་དེ་ཁུངས་སྐྱེལ་བྱེད་ཀྱི་ཡིན་ཟེར་འདུག་གསུངས་འདུག་དེ་ནི་ངས་ད་རེས་ག་རེ་བསམ་ཚུལ་ནང་ག་རེ་བྱུང་སོང་ཟེར་ཡིན་ན། དེ་འདྲ་གི་ཁུངས་སྐྱེལ་བྱེད་ཐུབ་ན་ང་ཚོ་ནང་པའི་ཆོས་ཐོག་ནས་ཡིན་ན་འདྲ་ག་རེ་གི་ཐོག་ནས་ཡིན་ན་གལ་ཆེན་པོ་འདུག་ཟེར། ད་དེ་ཁུངས་སྐྱེལ་བྱེད་ཐུབ་དགོས་འདུག་ད་ལྟ་བར་དུ་འཛམ་བུ་གླིང་སྒང་ནང་དེ་འདྲ་གི་བྱེད་མཁན་དེ་དག་ང་ཚོས་ཀྱི་གནས་ཆུང་འབོད་པ་ནང་བཞིན་གྱི་ནི་ལྷ་ཤེས་པ་གཞན་དྲངས་ཡོད། དེ་ཡི་གི་ནང་དོན་ཡིན་ལབ་མཁན་འཛམ་བུ་གླིང་སྒང་སྟོང་ཕྲག་ཁྲི་ཕྲག་མང་པོ་སླེབས་ཤག་དེ་ཚོ་ཚང་མས་ཁུངས་སྐྱེལ་བྱེད་ཐུབ་མི་འདུག་བྱེད་མི་ཐུབ་པ་མ་ཚད་ད་ལྟའི་གི་ཆ་ནས་ཚན་རིག་དང་མཐུན་པའི་ཐོག་ནས་བྱེད་མི་ཐུབ་པ་མ་ཚད་རྒྱལ་ཁབ་སོ་སོའི་ནང་ལོགས་ཁྲིམས་ཡིན་ན་དེ་འདྲ་གི་བཟོ་དགོས་ཐུག་ཤག་ཟེར། དེ་འདྲ་སོང་ཙང་ད་རེས་འདིའི་ཐོག་ནས་ཁུངས་སྐྱེལ་བྱེད་ཐུབ་ན་དཔེ་ཡག་པོ་རེད་ཟེར། རྒན་རྡོ་རྗེ་གིས་དེ་ཁུངས་སྐྱེལ་བྱེད་ཐུབ་ན་ཞེ་དྲག་གི་ཡག་པོ་འདུག་ཟེར། ད་ཁ་སང་བྲིས་བྱ་འཇོག་གི་ད་ལྟ་དེ་ཅིག་ཡོད་ར། ཨོ་ད་དེའི་ནང་ལོགས་ནང་ག་རེ་བྲིས་འདུག་ཟེར། ངས་གོ་བ་ན་ག་རེ་ནས་སོང་ཟེར་ཡིན་ན་དེ་ནང་ལོགས་ནང་ཨོ་ད་དགེ་ལུགས་ཀྱི་ཐུན་མིན་མིང་ཅན་ལབ་འདུག་ད་དེ་ངས་ང་ཚོས་རི་བོ་དགེ་ལུགས་པའི་སྤྱི་འཐུས་གཉིས་ལ་གོ་གི་ཡོད་ས་རེད་བསམ་བསམ་ན་ཅིག་ད་ཁ་ཤས་ཀྱིས་དེ་མ་རེད་གཞན་དག་གོ་གི་རེད་ཟེར་འགྲེལ་བཤད་མང་པོ་ཅིག་འདུག་གང་ལྟར་ཀྱང་དེའི་ནང་ལོགས་ཚིག་གཅིག་ག་རེ་ཟེར་ན་འབྱུང་པོ་ཟེར་དེ་འདྲ་ཞུ་རེད་ཟེར་ཅིག་ཡོད་ར། ཨོ་ད་དེ་ཚོ་བྲིས་ཏེ་དཔེ་ཁུངས་སྐྱེལ་བྱེད་མ་ཐུབ་ཀྱི་ཚད་ལས་བརྒལ་བའི་གནས་ཚུལ་རེད་ཤག་ཟེར་གཅིག་བྱས། ཨ་ནི་གཉིས་པ་གཅིག་དེ་ག་རེ་ཟེར་ན། ངག་ལོག་ག་རེ་ཡིན་ན་གཅིག་ལབ་འདུག་ཨོ་དེ་ཚོ་བྲིས་ཏེ་ཚིག་དཔེ་སྡུག་ཅག་ཚད་ལས་བརྒལ་བའི་ཚིག་སྡུག་ཅག་དེ་འདྲ་རེད་ཤག་དེ་ཚོ་བྲིས་ཏེ་ངས་སྐད་ཆ་དྲིས་དུས་ནོ། ཨོ་ད་དེ་ཚོ་བྲིས་ཏེ་ཁུངས་སྐྱེལ་བྱས་མེད་མཁན་གྱི་ད་དམའ་འབེབས་ཚད་ལས་བརྒལ་བ་རེད། ད་དེ་འདྲའི་ཚིག་གཅིག་གིས་ད་ག་རེ་ལབ་གི་ཟེར་ན་བཙོན་ཁང་ལོ་2་སྡོད་དགོས་ཐུག་གི་རེད་ཟེར་འདུག་སེ་ལབ་འདུག་མི་ཕར་ཕྱོགས་འདིར་དམའ་འབེབས་དེ་འདྲ་བྱས་པ་ཡིན་ན་བཙོན་ཁང་ལོ་2་སྡོད་དགོས་ཐུག་གི་རེད་ཟེར། AI གི་འདུག་སེ་བྱས་རྣམ་པ་ཚོ་AI་ང་ཚོ་ཚང་མའི་ལག་པ་ལ་ཡོད་ར། རྣམ་པ་ཚོ་སྐད་ཆ་དྲིས་ད་ད་ག་རང་གི་ཁར་བཤད་ཀྱི་འདུག་དེ་ནས་ཁྲིམས་དང་ག་རེ་དང་འགལ་གྱི་ཡོད་ད་གས་ཚང་མ་བཤད་ཀྱི་འདུག་ག་རེ་ཟེར་ན་ང་ཡིན་ན་ཨ་ནི་ཅི་རྟོག་ཞིབ་པ་ཅིག་རེད། རྟོག་ཞིབ་པ་ཅིག་ཡིན་ཚར་རེད། ཕྱོགས་ཡང་དང་རྟོག་ཞིབ་བྱེད་དགོས་ར། ཕྱོགས་ཡང་དང་རྟོག་ཞིབ་བྱེད་དགོས་ཟེར་ནོ་གནས་ཚུལ་འདི་འདྲ་ཅིག་རྙེད་ཡོང་འདུག་དེ་ཚོའི་ཐོག་ནས་ད་སྤྱི་ཚོགས་ནང་ལོགས་དེ་སྐད་དེ་ཕར་ཅིག་བཤད་པ་ཡིན་ན་རྒྱ་ཆེའི་མང་ཚོགས་ཀྱི་སོ་སོ་སོ་བསམ་བཏང་ཚར་དེ་ཀླད་པ་བེད་སྤྱོད་བཏང་ནོ་དེ་ཚོ་བྲིས་དུས་ཏིག་ཅིག་ད་ཕན་ཐོགས་ཡོད་འགྲོ་བསམ་བསམ་ན། ཁྱད་པར་དུ་མི་ཚོ་གི་ད་ལྟ་གི་ཅིག་མང་ཚོགས་ནང་ལོགས་ད་ལྟ་ཟི་ནིང་དགུ་ནིང་བྱས་ཚར་དེའི་ནང་ལོགས་ནང་ད་གནས་ཚུལ་འདི་ཚོ་བྲིས་ཏེ་ཕར་ཅིག་བཤད་པ་ཡིན་ན་མི་ཚོ་གི་བསམ་བཏང་ཚར་དང་གཞི་བསམ་ནུས་ཀྱི་གཞི་བཟུང་ཚར་དང་དེ་ཚོ་བྲིས་ཏེ་ཏོག་ཙམ་ཕན་ཐོགས་ཡོད་འགྲོ་བསམ་དེ་འདྲ་གི་ཐོག་ནས་ངས་བཤད་པ་ཡིན་ས་དེ་རེད། ད་གཉིས་པ་གཅིག་ག་རེ་རེད་ཟེར་ཡིན་ན། ཨ་ནི་ཅིག་ད་ལྟ་རྒན་རྡོ་རྗེ་གིས་ཁུངས་སྐྱེལ་བྱེད་ཐུབ་ས་དེ་རྒན་རྡོ་རྗེ་ལ་ངས་ག་རེ་ཞུ་འདོད་བྱུང་སོང་ཟེར་དེ་ཁག་པོ་ཡིན་ཚར་ར་ད། ད་རྒན་རྡོ་རྗེ་ག་རེ་བྱས་ཟེར་ངས་ངོ་ཤེས་ད། ད་མི་མང་པོ་ཅིག་གིས་ད་ལྟ་གི་དེ་གནས་ཆུང་ཆོས་ཀྱི་ནང་དོན་མ་རེད། རྒན་རྡོ་རྗེ་གི་བཟོ་འཇོག་རེད་ཟེར་ད་འདུག་སེ་བྱས་ནས་དྲ་རྒྱ་གི་ཐོག་རྣམ་པ་ཚོ་ཡི་གེ་བྲིས་འདུག་འདུག་ཨ་ནི་གནས་ཆུང་སྐུ་རྟེན་གྱི་ལོ་འཇོག་རེད། གནས་ཆུང་རྡོ་རྗེ་གི་ལོ་འཇོག་རེད། ད་གང་ལྟར་སུའི་ལོ་འཇོག་ཡིན་མི་ཤེས། ག་ལྟར་གནས་ཆུང་གི་ལོ་འཇོག་ཡིན་ན་འདྲ། གནས་ཆུང་རྡོ་རྗེ་གི་ལོ་འཇོག་གནས་ཆུང་སྐུ་རྟེན་གྱི་ལོ་འཇོག་ཡིན་ན་འདྲ། གང་ལྟར་དེ་སྐད་བྲིས་ཏེ་བཟོ་བཟོ་མ་བྱས་ན་ཁྲིམས་འགལ་ཆེན་པོ་ཅིག་གི་གནས་ཚུལ་ཅིག་འདུག་སེ་བྱས་ཆགས་འདུག་ཤག་ད་དེ་ང་རང་ཚོ་གི་ཁུ་སིམ་སིམ་བྱས་ནས་ད་སོ་སོ་ལྷ་ལ་ཡིད་ཆེས་ན་ཡོད་ན་འདུག་སེ་བྱེད་ཡག་གི་གནས་ཚུལ་ཅིག་ཡིན་ས་རེད་མ་གཏོགས། དེ་ཚོ་ཅིག་དེ་འདྲ་གི་གནས་ཚུལ་ལ་ཁྲིམས་གཏུག་ན་འགྱུར་བ་ཡིན་ན། སོ་སོ་ལྷ་ཡི་སྐུ་རྟེན་ཡིན་ན་འདྲ། ལྷ་ཡི་དྲུང་ཡིག་ཡིན་ན་འདྲ། ག་རེ་ཡིན་ན་འདྲ། དེ་སྐད་བྲིས་ཏེ་ད་ག་རེ་ལབ་དགོས། ཁྲིམས་ཀྱི་ཐོག་ནས་བཙོན་ནང་ལོགས་ལོ་2་འཛུལ་ཡག་གི་འདུག་སེ་བྱས་ནས། འོ་ད་ཁྲིམས་ཐོག་ཐག་བཅད་ན་ཉེས་ཆད་ན་དེ་འདྲ་བྱས་ནས་ཆགས་འདུག་ཤག་ཟེར། འོ་དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་གང་ལྟར་ཀྱང་ད་རེས་འདིའི་ཐོག་ནང་དེ་ནི་རྒན་རྡོ་རྗེ་ཁུངས་སྐྱེལ་བྱེད་ཐུབ་ལབ་འདུག་དེ་ཁུངས་སྐྱེལ་བྱེད་ཐུབ་ན་ང་ཡིན་ན་དཔེ་དགའ་བསུ་ཆེན་པོ་ཅིག་འདུག་ལ། དགའ་བསུ་ཆེན་པོ་ཅིག་ཡོད་དགོས་རྒྱུ་མཚན་ག་རེ་ཟེར། ང་ཆོས་ལུགས་པ་ཅིག་རེད། ཆོས་ལུགས་པ་གི་ནང་ལོགས་ནས་ཅིག་ནང་པའི་ཆོས་ལུགས་པ། ནང་པའི་ཆོས་ལུགས་པ་ཅིག་ནང་ལོགས་ནང་པའི་གི་ཆོས་ལུགས་ནང་ལོགས་ནང་འགྲོ་བ་རིགས་དྲུག་རྣམ་གཞག་ཅིག་ཡོད་ར། འོ་ད་དེ་ངས་མི་ཚོ་ནི་ཁུངས་སྐྱེལ་ག་འདྲས་བྱེད་དགོས་ཡིན་ན་བསམ། ཡར་ནོར་ན་འདྲ་མར་ཉན་ན་འདྲ། འོ་ད་འདུག་སེ་བྱས་ནས་མང་པོ་ཅིག་ཁུངས་སྐྱེལ་བྱེད་མི་ཐུབ་པ་བྱས་སེམས་ཐོག་ནས་དཀའ་ངལ་ནང་ཆེན་པོ་ཞེ་པོ་ཅིག་འདུག་ད་རེས་དེའི་ཐོག་ནས་ནི་ལྷ་དང་དེ་ཚོ་བྲིས་ཏེ་ཁུངས་སྐྱེལ་ཡག་པོ་ཅིག་བྱེད་ཐུབ་ན་ཞེ་དྲག་གི་ཡག་པོ་འདུག་ད་དེའི་ཐོག་ནས་ད་ལྟ་ང་ཚོ་གདན་ས་ཁག་ནས་ཡིན་ན་མཐུན་རྐྱེན་ཡག་པོ་འཛོམས་བསྡད་ཡོད་རེད། ད་ལྟ་ང་ཚོ་ག་རེ་ཟེར་ན་ར་ཤི་ཡ་གི་ཚན་རིག་པ་དང་ང་ཚོ་མཉམ་ལས་ཡོད་རེད། ཨ་མི་རི་ཀ་ཚན་རིག་པ་དང་ང་ཚོ་མཉམ་ལས་ཡོད་རེད། ཚན་རིག་པ་དེ་གས་ཚང་མ་ཡང་ཁྲིད། ད་དེ་མི་ཚད་ཀྱི་ཁྲིམས་དང་མཐུན་པའི་གི་རྒྱ་གར་གྱི་ཅིག་ས་གནས་ཀྱི་སྲིད་གཞུང་དང་དེ་གས་འབྲེལ་དུས་ན་ཆོག་མཆན་ཞུ། ད་ཅིག་བོད་བཅུག་ཡ་ད་དེ་བྱས་བཅུག་ཡ་ཚང་མ་ཅིག་ཡོད་ར། འོང་དེ་གས་ཚང་མ་བྱས་ནས་ད་རེས་འདིའི་ཐོག་ནས་ཞིབ་འཇུག་བྱས་པ་ཅིག་བརྟག་དཔྱད་ཡག་པོ་ཅིག་བྱས་ཐུབ་ན་ཡག་པོ་འདུག་ད་དེའི་ཐོག་ནས་བརྒྱུད་རིམ་ནང་ལོགས་ནས་མང་པོ་ཅིག་ཁུངས་སྐྱེལ་དཔང་རྟགས་ནང་ག་རེ་འདུག་ཟེར་བ་ཡིན་ན། ངའི་བསམ་ཚུལ་ནང་བཞིན་ང་འདྲ་བོ་ཅིག་དེའི་ནང་ཞིབ་འཇུག་དེའི་ནང་ལོགས་ལ་ཡོད་པ་ཡིན་ན་ངས་ག་རེ་བྱས་ས་རེད་ཟེར་བ་ཡིན་ན། གནས་ཚུལ་གཞན་དག་ཕར་གཡུག་ཞུ། ད་ད་ལྟ་ང་ཚོ་བོད་དང་དེ་ཚོ་འབྲེལ་ཏེ་དཀའ་ངལ་འཕྲད་འདུག་ཡ། ང་ཚོ་མིག་གིས་མ་གོ་ཡ་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ལྷག་འདུག་ཁྱད་པར་དུ་ང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དེ་ཚོ་ག་པར་བཞུགས་ཡོད་ང་ཚོ་མགོ་ཚོས་ཡོད་མ་རེད། འོ་དེ་གས་དེ་ཚོ་ག་པར་ཡོད་མེད་དང་དེ་གས་དེ་ཚོ་ཁུངས་སྐྱེལ་དཔང་རྟགས་བྱས་ཐུབ་ཡ་གི་ཅིག་བྱས་ཡ་ཡིན་ན། ཕར་རྒྱ་ནག་རྒྱལ་ཁབ་དེ་ཚོ་ནང་ཚན་རིག་གི་ཐོག་ནས་ང་ཚོ་འབྲེལ་བ་བྱས་ག་པར་ཡོད་ཨ་དེ་ཚོ་བྲིས་ཏེ་ཞིབ་འཇུག་བྱས་པ་ཡིན། དེ་ཚོ་བྲིས་ཏེ་ལྟ་ཐུབ་མདོག་ཁ་པོ་རེད་ཟེར། བྱས་ཙང་ནི་ང་ཚོ་བོད་ནང་ལ་ད་གཉིས་པ་ཅིག་ག་རེ་རེད་ཟེར་བ་ཡིན་ན། གཞན་དག་ཅིག་ཞིབ་འཇུག་ག་རེ་བྱས་འདུག་ཟེར་བ་ཡིན་ན། ད་གནས་ཆུང་ཆོས་ཀྱི་རྒྱལ་པོའི་གི་ནང་དོན་རེད་ཟེར། སྔ་མ་གི་ནང་དོན་ཚང་མ་འདྲ་འདྲ་ཚང་མ་དེ་མར་རུབ། འོ་ད་དེ་སྐད་བྲིས་ཏེ་ཚང་མ་དེ་དྲི་བ་དྲིས་ནས་ནི་དེ་སྐད་བྲིས་བཀའ་དེ་སྐད་བྲིས་ཏེ་ཁྱོད་རང་གི་ཨ་ནི་སྔ་མ་གི་འདུག་ཟེར་བྱས་ནས་ཨ་ནི་བཀའ་ཕེབས་ཡོད་རེད་དང་ཡོད་མ་རེད་ཟེར། ཕེབས་ན་དུས་ག་དུས་ཕེབས་ཡོད་རེད། ཨ་ནི་ག་འདྲ་བྱས་གནས་ཚུལ་འོག་ནས་ཕེབས་ཡོད་ཟེར་ཁོ་དྲན་གི་ར། ང་ཚོ་མི་ནང་གི་དྲན་པ་བརྗེད་ཆོག་ཆོག་གི་དེ་འདྲ་ཡིན་གྱི་མ་རེད། ལྷ་གི་རིགས་དེ་ཚོས། འོ་དེ་འདྲ་གི་དྲི་བ་ནང་དྲི་ཡ་དང་དེ་འདྲ་གི་ད་དེ་མི་ཚད་གི་ད་ལྟ་ང་ཚོ་མི་གི་དེ་ཉིད་ཧ་གོ་མ་ཐུབ་ཡ་གི་ད་ལོ་རྒྱུས་རྙིང་པ་མང་པོ་ཅིག་ང་ཚོ་ལོ་རྒྱུས་མང་པོ་ཅིག་ཁ་གསལ་བྱས་མ་ཐུབ་པ་བྱས་ནས་ད་ང་ཚོ་མི་གི་ཞིབ་འཇུག་ནང་དང་བརྟག་དཔྱད་ནང་མང་པོ་བྱས་ཡོད་རེད། དེ་གས་ཚང་མ་དེ་ད་ང་ཚོ་སྟོན་མ་ཐུབ་པ་བྱས་ལོ་རྒྱུས་རྙིང་པ་མང་པོ་ཅིག་ཡོད་རེད། དེ་གས་ཐོག་ནས་དྲི་བ་དྲིས། དེ་གས་དྲིས་དུས་ནི་ཁོ་ཚོ་སྐབས་དེ་དུས་ནས་ཡོད་རེད། ཨ་ནི་ཤེས་པ་ཡིན་ལབ་གི་ཡོད་རེད། ལྷ་ཡིན་ལབ་གི་ཡོད་རེད། ད་ཁོ་ཚོ་ང་ཚོ་ལས་ཨ་ནི་ཅི་ང་ཚོ་འགྲོ་བ་ནང་བཞིན་བྱས་ན་རྐང་པ་གམ་པ་བརྗོད་ནས་ཨ་ནི་འགྲོ་ནས་ད་ས་ཆ་དེ་ཕར་ཚུར་ཁོ་སྙོབ་མི་ཐུབ་ནི་ངས་དེ་འདྲ་ནི་མ་རེད། ད་གཟུགས་མེད་ཡིན་ལབ་གི་ཡོད་རེད། སྐད་ཅིག་གཉིས་དང་ནི་ཡར་འགྲོ་ཐུབ་མར་འགྲོ་ཐུབ། འོ་དེ་གས་ཀྱི་ལོ་རྒྱུས་དེ་ཚོ་ཚང་མ་ལ་སྐད་ཆ་ནི་མང་པོ་ཅིག་དྲིས། ཨ་ནི་དེའི་ཐོག་ནས་གཏན་འཁེལ་ཐུབ་ངེས་དང་ཡིད་ཆེས་ཐུབ་ངེས་དང་ཨ་ནི་གནས་ཚུལ་མང་པོ་ཅིག་སླེབས་ཐུབ་པ་ཡིན་ན་ཨ་ནི་ག་རེ་བྱས་ཟེར་ན་ཡག་པོ་འདུག་བསམ་གི་ཡོད་ད། ད་ག་རེ་ཟེར་ན་ད་ང་ཚོ་ད་དཀའ་ངལ་ཅིག་ག་རེ་རེད་ཟེར་བ་ཡིན། ད་ང་ཚོ་ལྷ་རྫུན་མ་འབོད་མཁན་མང་པོ་ཅིག་ཡོད་པ་དེ་ང་ཚོས་ད་སྤྱི་ཚོགས་ཀྱི་ཐོག་འཛམ་བུ་གླིང་ཐོག་ཉམས་མྱོང་གི་ཐོག་ནས་ང་ཚོ་ཧ་གོ་ཐུབ་ཀྱི་ཡོད་རེད། ད་དེ་མི་ཚད་ག་རེ་ཟེར་ན་ལྷ་དངོས་གནས་འབོད་མཁན་ཡང་མང་པོ་ཞིག་ཡོད་སྲིད་མདོག་ཁ་པོ་རེད། ད་ཡིན་ནའང་དེ་གས་ཚང་མ་དེ་དངོས་གནས་ཡིན་ན་རྫུན་མ་ཡིན་ང་ཚོས་ཧ་མི་གོ་བ་བྱས་ན་ང་ཚོའི་གནས་ཚུལ་ཡིན་ན་ཨ་ནི་ང་ཚོའི་གི་བསམ་བློའི་ནང་ལོགས་ནས་དཔེ་བྱས་ནས་དོགས་པ་ཆེན་པོ་མང་པོ་ཅིག་རྣམ་རྟོག་མང་པོ་ཅིག་སྐྱེས་འདུག་ཡ་གི་ད་ཁོར་ཡུག་ཅིག་ཆགས་འདུག་ཡོད། ཆགས་ཡོད་པ་སོང་ཙང་ཨ་ནི་ཅིག་ཅིག་བྱས་དུས་ན་མཚམས་མཚམས་ང་ཚོས་དོགས་པ་ཟ་ནས་ཨ་ནི་ཅིག་ཁ་ཤས་ཀྱིས་ལྷ་འབོད་ཡིན་མདོག་མདོག་བྱས་ནས་ཅིག་རྒྱལ་བ་ཐམས་ཅད་མཁྱེན་པའི་མདུན་ནང་ལ་ཡ་མེད་འགྲོ་གི་ཡོད་ས་རེད་བསམ་བསམ་ན་དེ་འདྲའི་གི་དོགས་པ་ཡང་མཚམས་མཚམས་སྐྱེ་གི་ཡོད་རེད་ཟེར། མི་མང་པོའི་གི་སེམས་ཁམས་ནང་ལ་སྐྱེ་གི་ཡོད་རེད། ཁ་གིས་སྟོན་དང་མ་སྟོན་པ་ན་ཅིག་རེད་མ་གཏོགས་སེམས་ནང་ལོགས་ནས་དེ་འདྲའི་གི་དྲན་མཁན་གི་ད་མ་གྲོགས་པོ་ན་ངོ་ཤེས་པ་ན་ཕར་སེམས་དང་སེམས་མཐུན་ཅིག་སྐད་ཆ་དྲང་པོ་དྲང་བཞག་མ་བདེན་པ་མ་བོད་ནས་སོ་སོའི་གི་གནས་བབ་ངོ་མ་དེ་མ་བཤད་རེས་བྱས་བསམ་ཁུར་ཡ་ངོ་མ་དེ་མ་བཤད་རེས་བྱས་རེད། དེ་འདྲའི་གི་རྣམ་རྟོག་དཔེ་མང་པོ་འདུག་ཨ། དེ་འདྲའི་གི་ཧ་ལས་གི་མང་པོ་ཡོད་འདུག་ཡ་གི་གནས་ཚུལ་ཆགས་འདུག་ཤག་ཟེར་རྣམ་པ་ཚོ་དེ་ཞུ་འདུག་བྱུང་། ད་ནི་རྣམ་པ་ཚོ་ནང་ད་རིང་འདིར་ནས་བཞག་ཡིན་ནི་རྗེས་སུ་ནང་ཡང་བསྐྱར་མཇལ་ཆོག་པ་བྱས། ག་རེ་རེད་ཟེར་བ་ཡིན་ན་ད་ལྟ་དེ་ཚོ་གོང་དུ་ནང་ཨ་ནི་ལེ་ཚན་གསུམ་དུ་བྱས། ལེ་ཚན་དང་པོ་དེ་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ད་ལྟ་ནང་དོན་ཟེར་བ་དེ་སྐད་བྲིས་དེ་གི་སྤྱི་ཚོགས་ནང་ལ་རྦ་ལོག་ག་འདྲ་ཐེབས་ཀྱི་ཡོད་དེ་གཅིག་བྱས་བཤད་དགོས། གཉིས་པ་གཅིག་ག་རེ་ཟེར་ན་དེ་དང་འབྲེལ་གྱི་སྤྱི་ཚོགས་ནང་ལོགས་ནང་འཛམ་བུ་གླིང་སྒང་ནང་ཨ་ནི་ལྷ་ཡི་གི་རིག་པ་ལབ་དགོས་མ་རེད། ད་ལྷ་གཞུང་ལབ་དགོས་ར། དེ་གི་ཐོག་ནས་གནས་ཚུལ་ག་རེ་བྱུང་བ། ད་དེ་ཡི་གི་བརྒྱུད་རིམ་གྱི་ཐོག་ནང་ལོགས་ཨ་ནི་རྒྱལ་ཁབ་སོ་སོའི་གི་ཁྲིམས་ནང་ལོགས་སྤྱི་ཚོགས་ཀྱི་ནང་ལོགས་ནང་ཨ་ནི་ཁྲིམས་དང་གཏན་འབེབས་ག་འདྲ་བྱེད་དགོས་ཐུག་ཡོད་ཨ། ད་དེ་མི་ཚད་ད་ལྟ་ཡིན་ན་ད་དེ་འདྲ་གི་བརྒྱུད་རིམ་དེ་ཡི་ཁྲོད་ནང་བྱེད་མཁན་དེ་ཚོ་གནད་འགག་ག་རེ་ཡོད་ཨ། ད་ཨིན་ཇིའི་ཐོག་ཡིན་ན་རི་སི་ལབ་དགོས་མ་རེད། འོ་དེ་ཚོ་ག་རེ་ཡོད་ཨ། དེ་མེད་གི་ཐོག་ནས་བྱས་པ་ཡིན་ན་ཨ་ནི་ག་རེ་ག་རེ་ཆགས་ཀྱི་ཡོད་ཨ། དེ་སྐད་ཅིག་དང་ཨ་ནི་དེ་མི་ཚད་ཀྱི་ཐོག་ནས་ད་ལྟ་ཡིན་ན་དེ་ཚོ་བྲིས་ཏེ། སྤྱི་ཚོགས་ནང་ལོགས་ནས་གནས་ཚུལ་གསལ་ཁ་མེད་པའི་གི་གནས་ཚུལ་ནང་མང་པོ་ཡིན། དེ་ཚོ་བྲིས་ཏེ་སྤྱི་ཚོགས་ནང་ལོགས་ནས་ད་གསལ་ཁ་བཟོ་ཐུབ་པ་ཡིན་ན་ཨ་ནི་ཆོས་ལུགས་ལ་ཕན་པ། ད་སྤྱི་ཚོགས་ལ་ཕན་པ། ཚང་མ་ལ་ཕན་ཐོགས་ཆེན་པོ་ཡོད་པ། འོ་དེ་སྐད་ཀྱི་བསམ་ཚུལ་ཁ་ཤས་ཀྱི་རྣམ་པ་ཚོ་གི་མདུན་དུ་ནང་སྤུངས་པ་ཡིན། ཨ་ནི་རྣམ་པ་ཚང་མ་གིས་ཅིག་ད་དེའི་ཐོག་ནང་ཨ་ནི་ཅིག་བླ་རྒན་ནས་ཡིད་ཆེས་བྱེད་དགོས། རྣམ་པ་ཚང་མ་གིས་དེའི་ཐོག་ནང་ཨ་ནི་བླ་རྒན་གྱི་བསམ་གཏོང་བ་ནང་བཞིན་བྱས་ནས་ཨ་ནི་དཔྱད་གླེང་གནང་རོགས་གནང་ཟེར་ད་ག་ཞུ་བ་ཡིན། དཀོན་མཆོག་གསུམ་བཀྲ་ཤིས་ཀུན་བཟང་ཞིང་འཇུག་པ་ཞུ་མཚམས་འདིར་བཞག་ཡིན། ཆོལ་ཁ་གསུམ་ཟེར་ཡག་གི་ཚིག་དེ་བེད་སྤྱོད་ལོག་པ་དང་། ཨ་ནི་དེ་གཅིག་མི་སྒེར་གྱི་ཁེ་ཕན་དང་། ཚོགས་པ་སྒེར་གྱི་ཁེ་ཕན་གྱི་ཆེད་དུ་བེད་སྤྱོད་བཏང་ཡག་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ང་ཚོ་ད་ལྟ་བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་ཕུ་ནུ་མིང་སྲིང་གི་འདུ་ཤེས་ཆགས་བསྡད་ཡག་རེད། ཡག་པོ་ཅིག་བྱུང་ཡོད་རེད། ད་དེ་དེ་འདྲ་ཅིག་བཟོ་དགོས་བྱུང་ན་བཟོ་ཐུབ་ཡག་ཡོད་མ་རེད། དཔེར་ན་ང་ཚོ་འདྲ་བོ་ཅིག་མི་རེ་རེ་གཉིས་རེ་ཕྱིན་བྱས། དེ་ནས་མཐུན་སྒྲིལ་བྱེད་རོགས་བྱེད་ཟེར་ན་མཐུན་སྒྲིལ་བཟོ་ཐུབ་ཡག་ཡོད་མ་རེད། ཡིན་ན་ཡང་མི་རེ་རེ་གཉིས་རེ་ཅིག་གིས་གཏོར་བཤིག་བཏང་ན་གཏོར་བཤིག་བཏང་ཐུབ་ཀྱི་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཚང་མས་ཀྱི་ཅིག་བོད་སྤྱི་དོན་ལ་ཡང་འགན་འཁུར་བའི་ཐོག་ནས་ཨ་ནི་ཆོལ་ཁ་གསུམ་པའི་གཏོར་བཤིག་མ་འགྲོ་བ་ཅིག་ད་དེ་མཐུན་སྒྲིལ་ཟེར་ཡག་དེ་ང་ཚོའི་གི་སྟོབས་ཤུགས་ཀྱི་རྩ་བ་དེ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ང་ཚོས་ངེས་པར་དུ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་བ་ལ་ཤུགས་རྒྱག་དགོས་འདུག་བོད་མི་མི་རེ་ཕྱོགས་གཅིག་ནས་མགོ་ལ་བསྡད་མཁན། དབུ་ཁྲིད་རྣམ་པ་ཚོ་ལ་འགན་ཁུར་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་བོད་མི་རྒན་རབས་དེ་ཚོ་ལ་ཡང་འགན་ཁུར་ཆེན་པོ་ཡོད་རེད། ཉེ་ཆར་ང་ཚོས་ཅིག་ཕལ་ཆེར་ཕྱི་རྒྱལ་ལ་ཡོད་མཁན་གྱི་བོད་མི་བུ་མོ་ལོ་ཆུང་ཅིག་རེད་ཤག་ལོ་གཞོན་ཅིག་རེད་ཤག་དེ་གི་གཏམ་བཤད་ཅིག་སྤེལ་འདུག་དེ་ནང་ལོགས་ད། རྙོག་དྲ་མ་བཟོ་ཟེར་མཁན་རྒན་པ་ཚོ་ཡིན། རྙོག་དྲ་བཟོ་མཁན་རྒན་པ་ཚོ་རེད་འདུག་ཟེར་ཅིག་སྐད་ཆ་ཅིག་བཤད་འདུག་ད་དེ་འདྲ་ཆགས་པོ་རེད་ཤག་ང་ཚོ་ཅིག་རྒན་པ་ཚོའི་ངོས་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཅིག་གཞོན་པ་ཚོ་ལ་ཡང་བསླབ་བྱ་བརྒྱབ་བྱས། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་ག་རེ་བཀའ་གསུང་ཅི་སྒྲུབ་ཞུ་དགོས་རེད། བོད་མིའི་གི་རྩ་དོན་དེ་དག་ཤུགས་རྒྱག་དགོས་རེད་ཟེར་དེ་རྒན་པ་ཚོས་བཤད་ཀྱི་ཡོད་རེད། ཡིན་ནའི་ཅིག་ལས་ཀ་ལས་མཁན་ཚང་མ་ལ་ལས་ཀ་སྡུག་ཅག་ལས་མཁན་པའི་དཀྲུག་ཤིང་རྒྱག་མཁན་ཚང་མ་ལ་རྒན་པའི་བཟོ་ཆགས་བསྡད་འདུག་བ།